ཞིག། ལུས་བཏུད་མཆོད་སྦྱིན་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་མིག་སྟོན་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ་གང་། དེའི་ཆེད་དུ་ལམ་ཟབ་མོ་བརྒྱུད་ཉམས་སུ་བླང་བར་བགྱིའོ་ཟེར་ནས། ཨ་ནི་བདེ་ཆེན་ངང་ལས་རེད། རང་ཉིད་སྐད་ཅིག་གིས་འདུག། རྣལ་འབྱོར་ཉམས་སུ་བླང་བར་བགྱིའོ། Now which one is this? ད་ཡིན་འདི་ཡང་མེད། ང་ཚོར་མི་འདྲ་བ་ཞིག་རྒྱག་ཆེ། Once again. Ah, English is in there. Okay. དེ་ཇི་ལྟར་ལམ་ཟབ་མོ་རྣམས་ལ་ཉམས་སུ། བདེ་ཆེན་ངང་ལས་རེད་བཞག་ན། ད་བདེ་ཆེན་ངང་ལས་རང་ཉིད་བླ་མ་ལ་གང་འདུལ་སྐུ་ལུས་ལ་ཆོས་ཀྱི་ཚུལ་ནི་དག་པ་རབ་འབྱམས་པ་ཞིག་ནི་བཀོད་པའི་ཁྱད་པར་ཕུན་སུམ་ཚོགས་པར་གྱུར་ཚིག་ལྔ། ཨིན་ཇི་ལ་བ་བརྗོད་བྱ་བ་དེ་ག་འདི་འདུག་ཞེས་གསུངས་དང་། ལོ་ལོས། བདེ་ཆེན་ངང་ལས་རང་ཉིད་བླ་མ་ལྷ་ཟེར་ཡ་དེ་བདེ་བ་ཆེན་པོ་ཅིག་ཞེས་བྱ་ཡ། ད་གི་སྐྱབས་འགྲོ་ཚར་ནས་སྐྱབས་ཡུལ་རང་ལ་ཐིམ་པ་རེད་བ། སྐྱབས་ཡུལ་རང་ལ་ཐིམ་པ་ཡིན་ཙང་དེའི་ཐིམ་པའི་བྱིན་རླབས་ཟེར་ནའི་འདྲ་འདུག་གང་ཡིན་ཡང་། དེ་ནས་རང་གི་ལུས་སྡིག་སྒྲིབ་བག་ཆགས་དང་བཅས་པ་སྦྱངས། ལུས་རྣམ་སྨིན་གདོས་བཅས་ཤ་རུས་འདི་ཡང་འོད་དུ་ཞུ་ནས་བདེ་བ་ཆེན་པོའི་ཡེ་ཤེས་ཀྱི་སྐུ་ལ་ལམ་གྱིས་གྱུར་སོང་བསམ་པ་བྱས། སྡིག་སྒྲིབ་བག་ཆགས་དང་བཅས་པ་ཐམས་ཅད་སྦྱངས་སྟོང་པར་གྱུར། སྟོང་པའི་ངང་ནས་བདེ་སྟོང་གི་ཡེ་ཤེས། སྟོང་པ་ལ་དམིགས་པའི་རང་སེམས་བདེ་བ་ཆེན་པོ། ཨ་ནི་བས་བླ་མ་ལྷ་ཡི་ཐུགས་སེམས་ཐུགས་མངོན་དུ་གྱུར་སོང་། ཐུགས་སེམས་དངོས་གནས་ཀྱི་བྱས། དེ་ཡོངས་སུ་གྱུར་པ་རང་ལྷ་ཡི་སྐུ་ལ་བཞེངས་ནས། ད་ལྷ་སྐུ་རྡོ་རྗེ་འཇིགས་བྱེད་རུ་བྱས་ནས་འཇིགས་བྱེད་ཞལ་གཅིག་ཕྱག་གཉིས་པ་ལ་བཞེངས་སོང་བསམ་པ་བྱས། འཇིགས་བྱེད་སྐུ་བཞེངས་ནས་འགྲིག་གི་རེད། གསང་འདུས་བྱས་འགྲིག་གི་རེད། བདེ་མཆོག་བྱས་ནས་འགྲིག་གི་རེད། མཁའ་སྤྱོད་མ་བྱས་རྗེ་བཙུན་མ་བྱས། ལྷ་ག་རེ་ཡིན་ནའི་བླ་མེད་ཀྱི་ལྷ་གཅིག་སྐུ་བཞེངས་ནས་ཁྱད་ཡོད་མ་རེད། དེ་གཙོ་བོ་ད། འཇིགས་བྱེད་རིན་པོ་ཆེ་དབང་དུ་བྱས་ན་འཇིགས་བྱེད་དེ། གང་དེར་གསལ་བའི། བླ་མ་ལྷ་གང་དེར་གསལ་བའི་བླ་མ་ལྷ་འཇིགས་བྱེད་དུ་གསལ་བའི་ཟེར་གི་རེད། ད་འཇིགས་བྱེད་རིན་པོ་ཆེ་དབང་དུ་གཏོང་ན། འཇིགས་བྱེད་དེ་བླ་མ་ལྷ་གང་དེར་གསལ་བའི་བླ་མ་ལྷ་འཇིགས་བྱེད་ཀྱི་སྐུ་དེ་གསལ། རང་འཇིགས་བྱེད་སྐུ་ཞལ་གཅིག་ཕྱག་གཉིས་ཡུམ་དང་བཅས་པ་དགོས་པ་རེད་ད། དཔེར་ན་ཡུམ་དང་བཅས་པ་སྐུ་ལ་བཞེངས་ཡོང་དུས། དེ་བླ་མ་ལྷ་ཡི་སྐུ་རེད། ལྷ་ནི་རེད། རང་གི་བླ་མའི་ངོ་བོ་ཡིན་པ། བླ་མ་རང་སེམས་ཡི་དམ་གསུམ་ངོ་བོ་གཅིག་པ་བསམ་བློ་གཏོང་བ། རང་ལྷ་གསལ་ནས་བླ་མའི་ངོ་བོ། བླ་མ་དང་རང་གི་སེམས་དང་ཡི་དམ་གཅིག་པ། མདུན་ལ་གསལ་བཏབ་ན་བླ་མ་དང་། བླ་མ་དང་ཡི་དམ་སངས་རྒྱས་ག་ཡིན་ནའོ་དེ་དང་གཅིག་པ། ལྷ་ཡིན་པ། ལྷ་ག་འདྲ་ཅིག་ལ་གསལ་ནས་བླ་མའི་ངོ་བོ་ཤ་སྟག་ཡིན་ཙང་བདག་བསྐྱེད་ཀྱི་ལྷ་ག་འདྲ་ཅིག་བསྒོམས་ནས་ལ་ཡི་དམ་ཡང་ཡིན་པ། རང་གི་སེམས་ཡང་ཡིན་པ། ལྷའི་བླ་མའི་ངོ་བོ་ཡིན་པ་ཅིག་བསམ་བློ་གཏོང་དགོས་རེད། མདུན་བསྐྱེད་བྱས་ནས་ད་ག་རེད། རང་ལྷ་ཡི་ངོ་བོ་གསལ་དགོས་ཚར་དུ་མེད་པ། ལྷ་བླ་མ་ལས་ལོགས་སུ་མེད་པ་ཡིན་དུས་རང་བླ་མ་ལྷ་ཡི་ངོ་བོ་གསལ་དགོས་པ་དེ་བས་འགྲོ་སྟངས་ག་པ། ད་རྡོ་རྗེ་ཞལ་གཅིག་ཕྱག་གཉིས་པ་ཡུམ་དང་བཅས་པའི་སྐུ་བཞེངས་པའི་དམིགས་པ་བྱས། གང་དེར་གསལ་བའི་སྐུ་ལས་འོད་ཟེར་ཚོགས་ཕྱོགས་བཅུར་འཕྲོས་ཟེར། རང་འཇིགས་བྱེད་ཡབ་ཡུམ་བྱས་ཏེ་ཡོད་ནི་ཡབ་ཡུམ་གྱི་སྦྱོར་མཚམས་ནས་འོད་ཟེར་འཕྲོས། ཐུགས་ཀ་ནས་འཕྲོས་ཆོག་གི་རེད། ཁྱད་ཡོད་མ་རེད། འོད་ཟེར་དེ་ཡང་བདེ་བ་ཆེན་པོའི་རང་བཞིན་གྱི་འོད་ཟེར་དམར་པོ་འཕྲོས་ནས་སྣོད་བཅུད་ཐམས་ཅད་ལ་ཕོག། སྣོད་བཅུད་ཐམས་ཅད་ལ་ཕོག། སྣོད་དེ་འདི་རེད་བ། སྣོད་དང་བཅུད་ཟེར་དུས། སྣོད་ཀྱི་འཇིག་རྟེན་འཛམ་བུ་གླིང་ལྟ་བུའམ། གང་ལྟར་ཡིན་པའི་ས་རྡོ་རི་བྲག་ཁང་པ་ཟེར་ཡ་འདྲ་པོ་དང་། སེམས་ཅན་སྡོད་ས་ཁོ་ལ་སྣོད་ཀྱི་འཇིག་རྟེན་ཟེར། བཅུད་ཟེར་ཡ་དེ་དེ་ན་ཡོད་པའི་སེམས་ཅན་འགྲོ་བ་རིགས་དྲུག་གི་སེམས་ཅན་གང་དང་གང་ལ་བཅུད་ཟེར་གི་རེད། འོད་ཟེར་ཕར་འཕྲོས་ནས་སྣོད་བཅུད་བྱིན་གྱིས་བརླབས་ལུགས་དེ། སྣོད་ཀྱི་འཇིག་རྟེན་རི་ར་བ་ཁང་ཁྱིམ་སོ་སོའི་སྡོད་སའི་ཁང་པ་ཚང་མ་ལོག་པ་འོད་ཟེར་གྱིས་ཕར་ཕོག་ནས་འོད་ཟེར་གྱིས་སྦྱངས་ནས་གང་ག་ལོ་དག་པ་ལྷ་ཡི་གཞལ་ཡས་ཁང་རིན་པོ་ཆེ་ཡི་པའི་ས་གཞི་བཻ་ཌཱུརྱ་དང་དག་པའི་ཞིང་གི་བཀོད་པ་ཡོངས་སུ་རྫོགས་པ་དཔག་བསམ་ཤིང་རིན་པོ་ཆེའི་རི་ཁྲོད་ཀྱི་རྫིང་བུ་གཙུག་ལག་ཁང་ལྷ་ཡི་གཞལ་ཡས་ཁང་ལ་སོགས་པའི་སྣོད་ཚང་མ་ལོག་ཞིང་ཁམས་གང་ག་ལོག་པའི་ལྷ་ཡི་པའི་གཞལ་ཡས་ཁང་དང་། དག་པའི་ཞིང་གི་བཀོད་པ་ལོངས་སྤྱོད་དེ་འདྲ་ལ་ཕར་གྱུར་སོང་བསམ་པ། བཅུད་ཟེར་ཡ་དེ་སེམས་ཅན་ཡིན་ཙང་སྣོད་བཅུད་བྱིན་བརླབས་པས་ད་སྣོད་དུ་སོགས་བྱིན་གྱིས་བརླབས། བཅུད་ཀྱི་སེམས་ཅན་འགྲོ་བ་རིགས་དྲུག་གི་སེམས་ཅན་ཕྱི་ལོགས་པ་སུ་ཡོད། ས་འོག་འབུ་སྲིན་དམྱལ་བ་ཡི་དྭགས་དུད་འགྲོ་གི་སེམས་ཅན་ཚང་མ་ལ་ཡོད་པའི་ཞིང་ཁམས་འདི་ན་ལ་ཡོད་པ་གང་ག་ལ་ལྷ་དང་ལྷ་མོ། ལྷ་དང་ལྷ་མོའི་རང་བཞིན་དུ་པའི་སེམས་ཅན་ཕོ་རིགས་ཐམས་ཅད་ལྷ། མོ་རིགས་ཐམས་ཅད་ལྷ་མོའི་རང་བཞིན་དུ་གྱུར་ནས་མ་དག་པ་འཁོར་བའི་མིང་ཙམ་ཡང་མེད་པ། གང་ག་ལོ་པའི་དག་པའི་ཞིང་དང་བསྟན་པ་རྟེན་དང་བརྟེན་པ་ལ་གྱུར་སོང་བསམ་པ་བྱས། ད་སྔགས་བླ་མེད་ཀྱི་ཉམས་ལེན་བསྐྱེད་རིམ་གྱི་མཚམས་ལ་པའི་སྒོམ་པའི་སྐོར་དུས། མ་དག་པ་ཅི་ཡང་མེད་ལུས་པའི་གང་ག་ལོ་སྣོད་བཅུད་ཐམས་ཅད་པའི་དག་པ་རང་བཞིན་ཤ་སྟག་སྒོམ་དགོས་ཀྱི་ཡོད་རེད་དུས་རྒྱུན། སྣོད་བཅུད་བྱིན་བརླབས་པས། དག་པ་རབ་འབྱམས་འབའ་ཞིག་ཡོན་གནས་གྱུར། འོ་དེ་ལྟ་བུའི་དག་པ་དེ་པའི་དག་པ་རབ་འབྱམས་ཟེར་དུས་པའི་ཞིང་ཁམས་མཐའ་མེད་པ་ནམ་མཁའ་ཁམས་གང་ཡོད་ལ་པའི་ཁྱབ་སྡོད་མཁན། དེའི་ཞིང་ཁམས་སྟོང་པ་འབྲས་བུ་མེད་པ་དེའི་ནང་ལ་དེ་ནི་པའི་མཆོད་པ། ནང་མཆོད་ཕྱི་མཆོད་གསང་མཆོད། ང་རང་ཚོ་མཆོད་ཡོན་ཞལ་ཟས་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་ཕུལ་ཡག་འདྲ་བོ་དང་གཟུགས་སྒྲ་དྲི་རོ་རེག་བྱ་ཟེར་ཡག་འདྲ་བོ་དང་མཆོད་པ་དེ་གི་པའི་ནམ་མཁའི་ཁམས་ཁྲིག་ཏུ་བ་ཁོངས་ནས་དེའི་བར་དག་དག་སྦྱོང་ཅ་ལག་བཞག་བཞག་པའི་བཟོ་འདྲ་བོ་པའི་ཙར་ཙུར་མེན་པ་བཀོད་པ་ཁྱད་པར་དུ་འཕགས་པ་ནམ་མཁའི་ཁམས་ལ་བཀོད་པ་ལེགས་པོ་གང་མིན་ཚེ་ཡག་པོ་དེ་འདྲ་ཅིག་ལ་གྱུར་སོང་བསམ་པ་བྱས། བཀོད་པའི་ཁྱད་པར་ཕུན་སུམ་ཚོགས་པར་གྱུར་ཟེར། བཀོད་པ་ཁྱད་པར་ཟེར་ཡག་བཀོད་སྟངས་ཡག་པོ། མཆོད་རྫས་ཡག་པོ་ཡིན་པ་ལ་ཕར་སྒྲིག་སྟངས་ཙར་ཙུར་འདྲ་མེད་པ་པའི་ནམ་མཁའི་ཁམས་ཐམས་ཅད་ལ་བཀོད་སྟངས་ཡག་སྙིང་རྗེ་པོ་ཞེ་དྲག་ཡག་པོ་དེ་འདྲ་ཅིག་ལ་གྱུར་སོང་བསམ་པ་རེད། ད་བྱིན་རླབས་རེད། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ལན་གསུམ་ལབ། ཨོཾ་ཨཱཿཧཱུྃ་གསུམ་ལབ་ནས་བྱིན་གྱིས་བརླབ་ཡག་དེ་ལ། ཨོཾ་ཨཱཿཧཱུྃ། ངོ་བོ་ཡེ་ཤེས་ལ་ཟེར། མཆོད་པ་གང་ཡོད་པ་དེ་ངོ་བོ་བདེ་སྟོང་གི་ཡེ་ཤེས་ཡིན་པ། རྒྱས་པ་བྱས་ན་ནང་མཆོད་བྱིན་རླབས་བྱས། དུས་རྒྱུན་ནང་བཞིན་མཆོད་པ་བྱིན་རླབས་པའི་གང་ག་སོ་སོ་བྱས་ཆོག་བསྡུས་པ་བྱས་ན་འདི་གས་འཐུས་སོང་རེད། So here, རྒྱས་པ་བྱས། ད་ངོ་བོ་ཡེ་ཤེས་ལ་རྣམ་པ་ནང་མཆོད་དང་མཆོད་རྫས་སོ་སོའི་རྣམ་པ་ཅན་ཟེར་ནོ། པའི་ངོ་བོ་གཅིག་པ་བྱས་ཡེ་ཤེས་བདེ་སྟོང་གི་ཡེ་ཤེས་ཡིན་པ། རྣམ་པ་སོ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 ་ཁ་ཤས་ནང་མཆོད་ཡིན་མཁན་ཁ་ཤས་མཆོད་ཡོན་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་གཟུགས་སྒྲ་དྲི་རོ་རེག་བྱ་འདོད་ཡོན་ལྔ་དང་ཨ་ནི་འཁོར་ལོ་ནོར་བུ་བཙུན་མོ་བློན་པོ་གླང་པོ་རིན་པོ་ཆེ་སྣ་བདུན་བཀྲ་ཤིས་རྟགས་བརྒྱད་བཀྲ་ཤིས་རྫས་བརྒྱད། རྣམ་པ་སྣ་ཚོགས་འདི་མེད་ཟེར་ཡ་མེད་པ་ཅིག་པའི་མཆོད་པ་གང་ཡིན་ནས་པའི་སྲིད་པའི་མེད་པ་གཅིག་ཀྱང་མེད་པ་ཡོད་པ་དེ་རེ་རེ་ཙམ་མ་ཡིན་པ་ནམ་མཁའི་ཁམས་པ་གང་དེ་ངས་བསམ་གཏོང་བ། བྱུང་ན་སྦྱོར་ཆོས་ནས་གསུང་ཡག་ནང་བཞིན་ཞོགས་ཀས་ཡོན་ཆབ་ཕུལ་སྟངས་ནས་མཚོན་པ་ཞིག་ལབ་དགོས་རེད། གལ་ཆེ་བྱེད་ཡག་གང་ག་ཤེས་དགོས། དེ་སྦྱོར་ཆོས་སྐབས་སུ་བཤད་ཡོད་ཙང་འདི་ཟུར་ལ་བཤད་མི་དགོས་པ་བྱེད་ཅི་དགོས་རེད། ད་དེ་ཚོ་ཡིན་མིན་འདུག་ཡག་པོ་ཤོག་ལ་འདུག་དེ་དང་ཡིན་ཡག་པོ་ཡོད་ཤག་འདུག་བས། མ་ཟད། ང་ཡོད་ཤག་ལ། ཡིན་ལྷ་ལམ་ཡངས་པ་ཀུན་བཟང་ཆོས་སྤྲིན་འཁྲིགས་པའི། ལ་འདུག་ན། ལོ་མ་མེ་ཏོག་འབྲས་བུ་ཅིག་གང་ག་འདུག་བ། ལ་འདུག་བ་ན། ད་ལ། ད་ཚོགས་ཀྱི་ཞིང་ལ་བླ་མ་སྤྱན་དྲངས་དགོས་རེད། ཚོགས་བསགས་དགོས་རེད། ད་ང་ཚོ་ཚོགས་བསགས་སྒྲིབ་སྦྱོང་བྱེད་དགོས་པ་ཡིན་ཙང་ཚོགས་དེ་བསགས་ཡག་དེ་ག་པར་ཚོགས་བསགས་ཆེ་གི་རེད། བླ་མ་ལ་ཕུལ་ནས་ཚོགས་བསགས་ཆེ་གི་རེད། སྤྲང་པོ་ངན་སློང་ལ་སྦྱིན་པ་གཏོང་ན་ཚོགས་བསགས་ཆེ་གི་རེད། ཨ་ནི། ག་འདྲ་བྱས་ན་བསགས་ཆེ་གི་རེད་ཟེར་ན་ཚོགས་བསགས་ས་ཞིང་ལ་བླ་མ་ལས་ལྷག་པ་ཡོད་མ་རེད། སངས་རྒྱས་ལ་ཕུལ་བ་ལས་ཀྱང་བླ་མ་ལ་ཕུལ་ན་ཡག་ག་ཚོགས་ཞིང་དེ། དེ་ཡིན་ཙང་དེ་བླ་མ་ཡི་དམ་སངས་རྒྱས་བྱང་སེམས་གང་ག་ལོ་བླ་མའི་ངོ་བོ་བསམ་བློ་གཏོང་ནས་སྒོམ་དགོས་རེད། བླ་མ་ཚོགས་ཕུལ་ས་དེ་སྤྱིར་སངས་རྒྱས་བླ་མ་སངས་རྒྱས་ཀྱི་ནམ་མཁའ་ཁྱབ་ནས་ཡོད་རེད་དེ་རང་གི་ངོ་མ་འཕྲོད་ན་མེད་པ་དང་གཅིག་པ་རེད། སོ་སོས་ཧ་མ་གོ་ཡོད་པ་དེ་མ་ཤེས་མོས་པ་བྱེད་མ་ཐུབ། ད་བླ་མ་སྒོམ་པའི་གནས་དེ་ག་པར་སྒོམ་དགོས་རེད་ཟེར་ན་སྒོམ་ས་ཁྱད་ཡོད་མ་རེད། དྲི་བ་ལྷག་བསམ་རེ་བ་ག་ལས་གསུངས་པ་དེ་ལ་བླ་མ་གང་དུ་སྒོམ་པའི་གནས། མདུན་དང་སྤྱི་གཙུག་སྙིང་གི་དཀྱིལ། རང་རང་མོས་པ་བཞིན་དུ་སྟེ་ཟེར་བྱས་ནས་བླ་མ་མདུན་ལ་སྒོམ་ཆོག་གི་རེད། སྤྱི་གཙུག་ལ་སྒོམ་དགོས། སྙིང་གའི་ནང་ལ་སྙིང་གི་དཀྱིལ་ལ་སྒོམ་ཆོག་གི་རེད། སོ་སོའི་མོས་པ་ག་པར་ཡོད་ཡོད་སྒོམ་ཆོག་གི་རེད་གསུངས་པ་རེད། ད་དེ་རིང་མདུན་ལ་སྒོམ་པ་རེད། ཚོགས་བསགས་སྒྲིབ་སྦྱོང་གི་དོན་དག་ལ། བདེ་སྟོང་དབྱེར་མེད་ལྷ་ལམ་ཡངས་པ་ཀུན་བཟང་མཆོད་སྤྲིན་འཁྲིགས་པའི་དབུས་ས། ཁོང་ཚོས་ར་འཕྲོད་སོང་བ། ར་བྱུང་སོང་། ར་བྱུང་། བདེ་སྟོང་དབྱེར་མེད་ལྷ་ལམ་ཡངས་པ། བདེ་སྟོང་དབྱེར་མེད་ལྷ་གང་བསྒོམས་ནས་བདེ་སྟོང་དབྱེར་མེད་རེད། མཆོད་པ་ཚོའི་བདེ་སྟོང་དབྱེར་མེད་རེད། རང་ལྷ་བསྒོམས་ནས་བདེ་སྟོང་དབྱེར་མེད་རེད། མདུན་གྱི་བླ་མ་ལྷ་ག་རེ་བསྒོམས་ནས་བདེ་སྟོང་དབྱེར་མེད་ཀྱི་ངོ་བོ་སྒོམ་དགོས་རེད། བདེ་སྟོང་དབྱེར་མེད་ཀྱི་སྟོང་པ་ཉིད་དེ་དག་གཅིག་པ་རེད་བ། ཆོས་ཐམས་ཅད་སྟོང་པ་ཉིད་རེད་བ། ཆོས་ཀྱི་སྟེང་གི་སྟོང་པ་ཉིད། བདེ་བ་དེ་ག་པར་ཡོད་རེད་ཟེར་ན། བདེ་བ་དེ་རང་སེམས་བདེ་བ་ཆེན་པོ་ངོ་བོར་སོང་བ་དེ་དགོས་པ་རེད། སོ། མི་གཞན་པའི་སེམས་ཀྱི་བདེ་བ་ཆེན་པོ་དེ་རང་གི་ལྷ་བསྒོམས་ནས་ཕན་གྱི་མ་རེད། མི་གཞན་པའི་བདེ་བ་ཆེན་པོ་དང་གཞན་དག་ཆོས་གང་ཡོད་ནས་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་ཅེས་སྟོང་པ་ལ་དགོངས། རང་གི་སེམས་བདེ་བ་ཆེན་པོ་ཡེ་ཤེས་ད་ལྟ་རྡོ་རྗེ་འཇིགས་བྱེད་ཡིན་པ་རྡོ་རྗེ་འཇིགས་བྱེད་ཀྱི་ཐུགས། ལྷན་ཅིག་སྐྱེས་པའི་བདེ་བ་ཆེན་པོའི་ཡེ་ཤེས་སོང་བ་དེ་དང་། དེའི་ཡུལ་ཅན་གྱི་ཡུལ་སྟོང་པ་ཉིད་དེ་ཆུ་ལ་ཆུ་བཞག་པ་བཞིན་དུ་སོང་བའི་བདེ་སྟོང་དབྱེར་མེད་ཀྱི་ངང་ནས་ལྷ་ལམ་ཡངས་པ་ནམ་མཁའ་གོ་ཡངས་པོ་བཅས་གཅིག་སྟེ། ལྷ་ལམ་ཟེར་འདུག་ནམ་མཁའ་ཟེར་འདུག་སྟེ། ལོ་ལ་འདུག་ནམ་མཁའ་ཟེར་བཞག་ན། ནམ་མཁའ་ཟེར་འདུག་ནམ་མཁའ་ལབ་བཞག་ན། ཨོ་དེ་ནི་འགྲིག་ཤག་ ཨ་ནམ་མཁའ་ཡངས་པོ་དེ་ཅི་ལ་བདེ་སྟོང་དབྱེར་མེད་ལྷ་ལམ་ཡངས་པར། ཀུན་བཟང་མཆོད་སྤྲིན་དཀྲིགས་པའི་དབུས་སུ། ཀུན་བཟང་མཆོད་སྤྲིན་དེ་ད་གིན་བྱིན་གྱིས་བརླབས་པའི་མཆོད་པ་གི་བར་ནམ་མཁའི་སྤྲིན་ལྟ་བུ་དཀྲིགས་ནས་ཡོད་དང་འོ་དེ་རེད། དེའི་དཀྱིལ་ལ་ཟེར་གི་རེད། ཀུན་བཟང་མཆོད་སྤྲིན་ནམ་མཁའ་གང་ཡག་དེ་ལ་ཁྱེད་རང་ང་ཚོ་ལས་དང་པོ་གི་བློ་ལ་ཤར་ཐུབ་གི་མ་རེད་མ་གཏོགས། དཔེར་ན་མཆོད་ཡོན་ཞབས་བསིལ་འདྲ་དེ་མཆོད་ཡོན་གྱི་ནམ་མཁའ་གང་། ཞབས་བསིལ་གྱི་ནམ་མཁའ་གང་། མེ་ཏོག་གི་ནམ་མཁའ་གང་། རེ་རེ་གི་ནམ་མཁའ་གང་གང་བྱས་བྱས་ན་དེ་སེམས་ལ་ཤར་ཁག་པོ་ཡོད་རེད། གཅིག་གིས་གང་ནས་གཞན་པ་བཞག་ས་མི་འདུག་བསམ་པ་ཡོང་གི་རེད། དེ་འདྲ་རེད་དེ་བློ་ལ་ཤར་ཚོད་ཅིག་གི་སྤྱིར་བཏང་པའི་དཔེ་ཆ་ཡག་པོ་ཤེས་ན་ནི་བློ་ལ་ཤར་ཐུབ་སྟངས་ཅིག་ཡོད་རེད། སོ། ནམ་མཁའ་གང་བའི་མཆོད་སྤྲིན་དེ་ཚོ་ལ། ཆོས་ཀྱི་མཆེད་པའི་གཟུགས་ཀྱི་གཟུགས་ཅན་གཞན་གྱིས་གོ་མི་འགལ་བའི་ལུགས་སྐད་ཆ་མང་པོ་ཡོད་རེད་དེ་དགེ་བཤེས་ཚོ་གིས་མ་གཏོགས་ཤེས་ཀྱི་མ་རེད། ད་ང་རང་ཚོ་མཆོད་སྤྲིན་གཅིག་གཅིག་མ་བྲིས་པ་མ་བྱུང་ནས་སོ་སོའི་བློ་ལ་ཤར་ཚོད་ཅིག་མཆོད་པ་སྤྲིན་སྣ་ཚོགས་པའི་མ་ཚང་བ་མེད་པ་གང་དགོས་པ་ཡོད་པ་ཅིག་ནམ་མཁའ་གང་བདེ་བ་བསམ་བློ་གཏོང་ནས་འགྲིག་གི་རེད། So here དཀྲིགས་པའི་དབུས་ནམ་མཁའ་གང་བ་དཀྲིགས་པ་ད་གི་བསམ་བློ་གཏོང་ནས་བྱིན་རླབས་བརྒྱབ་ཡོད་པ་དེ་ཡི་དཀྱིལ་ལ་ཟེར་གི་རེད་ད། ད་རང་གི་མདུན་དེ་མཚོ་གཅིག་འོ་མའི་རྒྱ་མཚོ། འོ་མའི་མཚོ་འོ་མ་ཡིན་བསྡད་པ། འོ་མའི་རྒྱ་མཚོ། མཚོའི་འོག་གི་གྲམ་རོ་གང་ཡིན་པ་རྡོ་དང་ས་རྩ་ནས་ཡོད་མ་རེད། རིན་པོ་ཆེ་ནོར་བུ། རིན་པོ་ཆེ་གི་གྲམ་རོ་ཁྲ་ཅིག་ཡོད་བསྡད་པ་འོག་གི། ད་དེའི་དཀྱིལ་དེ་དཔག་བསམ་གྱི་ཤིང་བྱས། དཔག་བསམ་གྱི་ཤིང་དེ་ལ་དེ་ནི་ལོ། འདི་ཡིན་ལོ། ལོ་མ་མེ་ཏོག་འབྲས་བུས་ཡོངས་མཛེས་ཟེར་བ། དཔག་བསམ་གྱི་ཤིང་དེ་ལ་མི་ནས་ས་ནས་ཡར་ཅི་བསྡད་པ་དེ་ལ་རྩ་བ་དེ་མར་དངུལ་ཡིན་བསྡད་པ་ས་འོག་ལ་ཟུག་བསྡད་པ་རེད། ད་ཡར་ཤིང་སྡོང་པོ་ཡོད་རེད་དང་ཤིང་སྡོང་དེ་ཤིང་ཁོ་རང་དངུལ་ཡིན་པ། དེ་ལ་ཕར་ཡལ་ག་བདུན་སྐྱེ་དགོས་རེད། ཡལ་ག་དེ་ཚོ་ཕར་འདུག་ཕར་སྐྱེ་བསྡད་པ་དེ་ཡལ་ག་བཻ་ཌཱུརྱ་ཡིན་པ། བཻ་ཌཱུརྱ་བྱས་ངས་དེ Lapis lazuli། ད་ལྟ་ཡལ་ག་ཅིག་ཡིན་བསྡད་པ་རེད། ཤིང་བཅག་ནས་བཙལ་ཏེ་བཻ་ཌཱུརྱ། ཤིང་འདི་ཕྱིན་པ་དེ་བཻ་ཌཱུརྱ་ལོ་མ་འདྲ་བོ། སྟག་མའི་ལོ་མ་འདྲ་བཅག་འདུག Lapis lazuli། དེ་མི་འདུག་དེ་འདྲའི་མེ་ཏོག་རེ་ཡོང་གི་ད་བཤད་བཏང་ནི་འགྲིག་ཡིན་འདྲ། བཤད་བཏང་ནི་འགྲིག་ཡིན་འདྲ། འདི་སྐད་འགྲིག་ཡོད་ཡ་འདི་ཏོག་ཏོ། ཡལ་ག་བཻ་ཌཱུརྱ་བྱས་སྔོན་པོ་བྱས། ད་ལོ་མ་མེ་ཏོག་འབྲས་བུས་ཡོངས་མཛེས་ལོ་མ་དང་ལོ་མ་ཡིན་ཙང་ལོ་མ་ཤེལ་རི་རེད་འདི། ལོ་མ་ཟེར་ཡ་དེ་ཤིང་སྡོང་པོ་ཁོ་རང་ཟེར་བ་ཤིང་སྡོང་ཁོ་རང་ཟེར་རེད། ད་དེ་ལ་བ་ལོ་མ་མང་པོ་བཏགས་ཡ་འདི་རེད་ལོ་མ་འདི། ཤིང་སྡོང་ཙང་དགུན་ཁ་མར་ཟག་འགྲོ་ཡ་གི་ཚབ་བྱེད་པ་དང་ཆུང་ཆུང་ཞིག་ཆུང་ཆུང་མང་པོ་དེ་ལ་ལོ་མ་ཟེར་གི་རེད། འདི་རེད་བ། འདི་སྒང་ལ་རྩྭ་ར་བ་ཅིག་ཡོད་རེད། ཤིང་སྡོང་གསེང་ལ་བ། འདི་ར་བ་ཅིག་རྩྭ་ར་བ་ཅིག་ཡོད་རེད་དང་བ་དེ་ལོ་མ་རེད། ལོ་མ་དེ་ཤེལ་རི་ཡིན་བསྡད་པ། ཤེལ་འདི་ལོ་མ་འདི་རེད་མ་འདི་འདི་ཚོ་རེད་ད། ཨ་རེད། ཤེལ་ལེབ་ལེབ་ཁོ་ར་མ་རེད་པ། མ་རེད། Oh no, crystal. ད་འདབ་མ་སྤུག་ཡིན་པ་སྤུག་སྤུག་འདབ་མ་ལེབ་ལེབ་རེད། སྤུག་ཚུལ་ཞིག་ག་རེ་ཡིན་ན། སྤུག་ཟེར་ཡ་དེ་གཡུ་གི་བཟོ་ལྟ་རེད། གཡུ་རྙིང་པ་རྙིང་པ་བྱས་སོང་། སྤུག་ཟེར་ཡ་དེ། སེར་པོ་ཡིན་ན། མ་རེད་སེར་པོ་ཡིན་ན། རེད། སྤུག་ཟེར་ཡ་གཡུ་རྙིང་པ་རྙིང་པ། གཡུ་རྙིང་པ་ཆགས་ཡ་གཡུ་ཡག་ག་དེ་ཡིན་ཟེར་བ་རེད། གཡུ་ཡི་མདོག་མདོག་ནི་རེ་རེད་ད། ལོ་མ་སྤུག་བྱེད། འདབ་མ་སྤུག་བྱེད་རེད་བ། ལོ་མའང་འདབ་མ་བྱེད། ད་མེ་ཏོག་རེད་མེ་ཏོག་ཆེན་པོ། མེ་ཏོག་དེ་མུ་ཏིག་དམར་པོ། མུ་ཏིག་དམར་པོ། རེད། དེ་འདི་འབྲས་བུ་རྡོ་ཡི་སྙིང་པོ། དཀྱིལ་དེ་རེད་པ། ད་འབྲས་བུ་འབྲུ་ད་འབྲུ་གུ་ཡོད་ད་མེ་ཏོག་ཡི་ཤ་ཆེ་དེ་རེད། འབྲས་བུ་ཆེན་པོ་ཡོད་རེད། འདབ་མ་རྩེ་ཡོད་རེད། ད་རིན་པོ་ཆེ་སྣ་ཁ་བདུན་ལས་གྲུབ་པའི་དཔག་བསམ་ཤིང་། དེ་ནི་ཡལ་ག་འདུག་བྱེད་དེ་ཡ་ས་ཚུ་ལ་བ་རིན་པོ་ཆེའི་དྲ་བ་བཀྲ་ཤིས་ནོར་བུའི་དྲ་བ་བཀྲ་ཤིས་འདྲ་བོ། དེ་ནི་བའི་འོད་ཟེར་ནོར་བུ་ཚུ་ལ་འོད་ཟེར་འཕྲོས་བསྡད་མཁན་འདྲ་བོ་དེ་འདྲ་ཅིག་རེད། ཤིང་དེ་འདི་ལ་རིན་པོ་ཆེ་གི་རྣ་རྒྱན་འདུག་བཏགས་ཡ་འདྲ་བོ། ཅོད་པན་དར་གྱི་ཅོད་པན་དང་རིན་པོ་ཆེ་གི་ཨམ་ཅོག་ལ་བཏགས་ཡ་རྣ་རྒྱན་དང་སྐེ་ལ་གོན་ཡ་ཕྲེང་བ་དོ་ཤལ་འདྲ་བོ་དེ་འདྲའི་ལོ་མ་སང་སིང་སིང་སིང་ So many precious པའི་གོས་ལོག་གོན་ཡག་དང་ཟས་ཟ་ཡག་དང་ཁ་ལ་བཏུང་ཡག་དང་ག་འདྲའི་རབ་ཅིག་སེམས་ལ་འདོད་པ་ཡོད་ན་ཤིང་དེ་སེམས་མ་སླེབས་ཡོང་ཉེན། དེ་ནས་འོག་གི་ཆུ་ཁོ་རང་འོ་མའི་རྒྱ་མཚོ་དེ་སེར་པོ་དྲང་པོ། བར་དུ་ལ་ལྷགས་པ་ཆུང་ཆུང་ཅིག་གི་རླུང་ཆུང་ཆུང་སེར་པོ་ཅིག་ཡོང་ནས་རླུང་དེ་དཔག་བསམ་ཤིང་ལ་ཕོག་ཡོང་དུས་དཔག་བསམ་ཤིང་གི་སྐད་དེ་ལ་ཆོས་པའི་ཟབ་པ་དང་རྒྱ་ཆེ་བ་མདོ་དང་སྔགས་ཀྱི་ཆོས་གང་ཡང་པའི་ཆོས་གོ་རྒྱུ་ཡོད་མཁན་ཆོས་སྒྲ་སྒྲོག་ཡོང་མཁན། ཆོས་སྒྲ་དེ་དབྱངས་སྙན་པོ། དཔག་བསམ་ཤིང་དེ་ལ་འོད་ཟེར་ཕར་ ཕྱོགས་ཕྱོགས་ལ་འཕྲོས། སྟེང་ལ་ཡར་འཕྲོས། འོག་ལ་མར་འཕྲོས། འོད་ཟེར་མང་པོ་འཕྲོས་ནས་འོད་ཟེར་གྱི་རྩེ་དེ་ཚོ་ལ་བས་འགའ་ཤས་ལ་སངས་རྒྱས་དང་འགའ་ཤས་ལ་བྱང་ཆུབ་སེམས་དཔའ་དེ་འདྲ་སྐུ་དཔག་ཏུ་མེད་པ་སྤྲུལ་ནས་སེམས་ཅན་ཐམས་ཅད་ཀྱི་དོན་མཛད་ཀྱི་ཡོད་པ། ཤིང་གི་མིག་དེ་ཤིང་དེ་མིག་གིས་མཐོང་བ་དང་། ཤིང་གི་དྲི་མ་སྣ་ཁུང་ལ་སྣོམ་པ་དང་། ཤིང་དེ་གི་དྲི་མ་ཚོར་བ་དང་། ཤིང་དེ་ལ་ཤིང་དེ་གི་ལོ་མ་ལ་ལག་པ་ཐུག་པ་འདྲ་བོ་རེག་པ་འདྲ་བོ། ཤིང་དེ་ལ་དེ་ནི་ཡལ་ག་རླུང་གིས་བསྐྱོད་པའི་སྒྲ་པའི་ཆོས་སྒྲ་རྣ་བས་ཐོས་པ་དང་གང་ག་དེ་བས་ཚང་མ་བས་ལུས་ཀྱི་སེམས་ལ་སྡུག་བསྔལ་དང་སྡུག་བསྔལ་མ་འདྲ་མ་འདྲ་གི་སེམས་ཁྲལ་རྒྱུ་ནི་མེད་པ། སེམས་ཀྱི་སྡུག་བསྔལ་ཞི་བ། ལུས་ཀྱི་སྡུག་བསྔལ་ཞི་བ། ཨ་ནི་ཡིད་བདེ་བ་དང་ལྡན་ཐུབ་པ་དེ་འདྲ་ཅིག་ཡོད་བསམ་པ་བྱུང་། ཐང་ཀ་གཅིག་ལ་ཤིང་དེ་ཆུང་ཆུང་མ་བྱས་པ་ལ་ཆུད་ཀྱི་ཡོད་མ་རེད། ཡལ་ག་རིང་པོ་མི་འདུག་ཨ། ད་དེ་འདྲ་གི་ཤིང་གི་ཡལ་ག་ཆེན་པོ་དེ་ཡོད་མཁན་དེ་དཀྱིལ་དེ་ལ་ཡ་མེ་ཏོག་མེ་ཏོག་འདུག་ས་ནི་ཡང་ཤིང་རྒྱ་ཆེ་བ་མེ་ཏོག་ཆེན་པོ་ཞེ་པོ་ཅིག་ཤར་དགོས་རེད། ད་མེ་ཏོག་དེའི་སྒང་ལ་ཁྲི་དེ་བཞག་དགོས་རེད། སེང་གེ་ཁྲི། ཚོགས་ཞིང་སུ་བཞུགས་ས་གི་སེང་གེ་ཁྲི། On top of that fully blossoms. ཁྲི་དེ་གྲུ་བཞི་ཏག་ཏག་བྱས་མེ་ཏོག་སྒོར་སྒོར་སྒང་ལ་སེམས་ལ་འཆར་མ་བདེ་ན་ཁྲི་དེ་ལ་ཟུར་ཟུར་བརྒྱད་ཡོད་དེ་གས། ཟུར་དེ་ནུ་བྱས་ནས་ཡོད་ཅེས་བསམ་ན་འགྲིག་རེད། ཨོ་ཡ། མ་འགྲིག་ཟུར་བརྒྱད་པ་ད་རེད་པ། ཁྲི་དེ་ལ་འོག་ལ་ཤིང་སྟོང་། དཔེར་ན་ང་ཚོ་ཤིང་ཁྲི་ཡིན་ན་ཡར་ཀ་བ་བཙུགས། ཀ་བ་མགོ་ལ་ཤིང་སྟོང་བར་དུ་སྟོང་པ་ཏོག་ཏོག་ཡོད་དང་། ང་རེད། འོ་དེའི་ཚོད་འདྲ་པོ་གང་ཡག་ཡག་ཅིག་རྒྱུ་དེ་བཻ་ཌཱུརྱ་རེད། རིན་པོ་ཆེ་བཻ་ཌཱུརྱ་གི་ཁྲི། དེ་འདི་ལ་རིན་པོ་ཆེའི་ཁྲ་རྣམ་པ་སྣ་ཚོགས་ཡོད་པ། རིན་པོ་ཆེ་གཞན་དག་ཚོན་སྣ་མི་འདྲ་བ་བརྐོས་འདྲ་པོ་དེ་འདྲ་བརྒྱབ་ནས་ཡོད་དོ། གང་ཡག་ཡག་ཅིག་བསམ་གཏོང་དགོས། ད་ཁྲི་ཡི་བར་གསེང་སྟོང་པ་དེ་ཚོའི་ནང་ལ་སེང་གེ་བརྒྱད། སེང་གེ་བརྒྱད་དེ་དབང་ཕྱུག་བརྒྱད་མཚོན་པ་རེད། སངས་རྒྱས་ཀྱི་ཐུགས་ཀྱི་ཡོན་ཏན་དབང་ཕྱུག་བརྒྱད་ཡོད་རེད། མི་འཇིགས་པ་བཞི་མཚོན་པ་རེད། སེང་གེ་གཡས་པའི་ལག་པ་གཡས་པ་དེ་གི་བཞུགས་ཁྲི་འདུག་སེ་ཡར་བཀྱག་སྡོད་མཁན། ལག་པ་གཡོན་པ་ཁྲི་གི་གློ་འབུར་འོག་མ་སྒང་ཁྲི་གི་ཁྲི་གདན་འཕན་གདན་འོག་མ་སྒང་ལ་མར་བར་མ་འདུག་སེ་བཀབ་ནས་ཡོད་བསྡད་པ། ལག་པ་གཅིག་གིས་ཁྲི་ལྟ་གློ་འབུར་ལྟག་མ་དེ་ཡར་ཤིང་ལྟག་མ་དེ་ཡར་བཀྱག་གཅིག་གིས་མར་འོག་མ་དེ་སྒང་ལ་བཀབ། གདོང་དེ་བར་སྣང་ལ་ཕར་ལྟ་ཁ་གདངས། མིག་འབུར་ཚུགས་སུ་བསྒྲིལ་ནས་བར་སྣང་ལ་ཕར་ལྟ་དགོས་རེད། ཁྲི་དེ་བླ་མ་ལྷ་ཡི་ཐུགས་རྒྱུད་ཀྱི་དབང་ཕྱུག་བརྒྱད་དང་མི་འཇིགས་པ་བཞི་གི་ཡོན་ཏན་ཡིན་ཙང་། ལག་པ་གཡོན་མ་གིས་འདུག་སེ་མར་བཀབ་སྟེ་འོག་གདོན་ཀླུ་དང་ས་བདག་གི་གནོད་པ་སྲུང་། སྟེང་གདོན་གཟའ་དང་རྒྱུ་སྐར་གྱི་གནོད་པ་སྲུང་། བར་གདོན་བཙན་དང་རྒྱལ་འགོང་གི་གནོད་པ་སྤྱན་མིག་བར་སྣང་ལ་གཟིགས་ནས་སྲུང་། སེང་གེ་ཁྲི་དེ་ཡག་པོ་ཅིག་གསལ་བཏབ་ནས་དབང་ཕྱུག་བརྒྱད་ཀྱི་ཡོན་ཏན་ཤེས་ནས་རང་ལ་ལྷ་ཀླུ་རྒྱལ་བཙན་གྱི་གནོད་པ་དེ་ཡོང་ཐུབ་ཀྱི་ཡོད་མ་རེད། ད་དེ་འདོན་པ་དེ་འགྲིག་སོང་ངས། མདོ་སྔགས་པའི་རིན་ཆེན་ཁྲི་སྟེང་ཆོས་ཀྱི་འདི་རུ་ལྷ་ལ་དཀོན་མཆོག་པའི་ཁྲི་ཡོད། ལོ་མ་མེ་ཏོག་འབྲས་བུས་ཡོངས་སུ་མཛེས་པའི་དཔག་བསམ་ལྗོན་པ། འདོད་དགུ་དཔག་བསམ་ལྗོན་པ་རེད་སོང་། ལ་ཆེན། ད་ར་འཕྲོད་སོང་ང་། ལ་རེད་སོང་། ལྗོན་པའི་འདོད་དགུ་དཔག་བསམ་ལྗོན་པའི་ཚེ། གདོང་ལྔ་འབར་བའི་ཟེར་གདོང་ལྔ་དེ་སེང་གེ་རེད། ལའོ། དེ་བྱུང་ཚར་སོང་། རིན་ཆེན་ཁྲི་དེ་རིན་པོ་ཆེའི་ཁྲི་དེ་རེད། ལའོ། ད་ཁྲི་དེའི་ཐོག་ལ་ཡང་ཁྲི་ཁལ་ཅིག་དགོས་རེད་ཨ་ལི། བཞུགས་གདན་རྒྱ་ཅོག་སྒང་ལ་ཁལ་བརྒྱབ་ཡོང་བ་འདི་འདྲའི་རིན་པོ་ཆེ་ཁལ་བརྒྱབ་འདི་པས། ལྷ་རྫས་ཀྱི་གོས་ད་ང་རང་ཚོའི་བླ་མ་སོང་གོས་ཆེན་འདྲ་བོ་ཡག་པོ་ཅིག་གི་ཁལ་བརྒྱབ་ཟུར་ཟུར་ཡར་བརྫིས་ཁ་ཤས་ཡར་བརྫིས་ཁ་ཤས་མར་གློད་བྱས་བཞག་དུས་པས་ཁལ་དེ་གཉིས་ཅིག་པོ་ཞེ་དྲག་ཡོང་། ད་དེ་སྒང་ལ་བཞུགས་གདན་ཁྲི་སྒང་ལ་བཞུགས་གདན་རེད། ཆུ་རིན་ཆེན་པ་གདོང་ལྔའི་ཁྲི་སྟེང་། འདུག་པ་འདུག་ཚེ་གདོང་པ་རིན་ཆེན་ཁྲི་སྟེང་ཆུ་སྐྱེས་ཉི་ཟླ་རྒྱས་པའི་སྟེང་དུ་དབུས། ཆུ་སྐྱེས་ཉི་ཟླ་རྒྱས་པའི་སྟེང་། ཨོ་ཡ། གདོང་ལྔ་འབར་བའི་རིན་ཆེན་ཁྲི་སྟེང་ཆུ་སྐྱེས་ཉི་ཟླ་རྒྱས་པའི་སྟེང་ཟེར་ཨ་ལི་ཆུ་སྐྱེས་དེ་རེད། ཆུ་སྐྱེས་སྣ་ཚོགས་སྣ་ཚོགས་ཆུ་སྐྱེས་པད་མ་རེད། པད་མ་དཀར་ལ་དམར་བའི་མདངས་ཆགས་པའི་ན་མེ་ཏོག་པད་མ། ཁྲི་དེ་ག་ལ་པད་མ་པའི་རྒྱ་ཡངས་ཤིང་རྒྱ་ཁྲི་དང་མཉམ་པ་གཅིག་གི་མེ་ཏོག་པད་མ། སྣ་ཚོགས་པད་མ་དེ་བས་པད་འདབ་ལ་གྲངས་ཀ་ཡོད་མ་རེད། པད་འདབ་ཞེ་དྲག་གི་མང་པོ། པད་འདབ་ཆེན་པོ། པད་འདབ་པས་གཅིག་གི་འདུག་པ་གཅིག་ཤར་ཡོང་དུས་ཁྲི་སྒང་ལ་ཏག་ཏག་གི་བས་ཆེ་ཆུང་རིམ་པ་ཁོང་དེ་ངས་དེའི་སྒང་ལ་ཡང་འདབ་པད་མ་གཅིག་བྱས། ཡང་པད་མ་གཅིག་བྱས། ཡང་པད་མ་གཅིག་བྱས། གཅིག་ནི་ཡ་པད་མ་དེ་མཐོ་རུ་མཐོ་རུ་བང་རིམ་གྱི་བཟོ་རུ་ཡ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 ་མཐོ་རུ་མཐོ་རུ་འགྲོ་ནས་སྟེང་སྟེང་དེ་ལ་པད་མ་འདབ་མ་བཞི། ཡིག་རྩེ་དེ། ད་པད་མ་རིམ་པ་འགྲོ་བ་དེ་11་རེད། མཆོད་རྟེན་བང་རིམ་ནང་རྒྱ་ཆུང་རུ་ཆུང་རུ་དཔངས་མཐོ་རུ་མཐོ་རུ་མཐོ་རུ་འགྲོ། སྟེང་མ་དེ་འདབ་མ་བཞི་བྱས་ནས་འོ་ད་11་བྱས། ད་དེའི་དཀྱིལ་དེ་འདབ་མ་བཞི་གི་དཀྱིལ་དེ་པད་མའི་ལྟེ་བ་དེ་ཡོང་གི་རེད་བ། པད་མའི་ལྟེ་བ་དེ། པད་མའི་ལྟེ་བའི་སྟེང་དུ་དེ་ནི་ཉི་མ་དམར་ཆིལ་ལི་བྱས་ནས་སྒོར་སྒོར། ལྟེ་བ་དང་ཚད་མཉམ་པའི་ཉི་མའི་གདན་གཅིག། ཉི་མའི་ཐོག་ལ་ཡང་ཟླ་བ། ཟླ་བའི་དཀྱིལ་འཁོར་གང་And ཞིག then moon disc. ཟླ་བ་ཉི་མ་གཉིས་པོ་དེ་ཐབས་ཤེས་མཚོན་པ་རེད། ཟླ་བ་དེ་གིས་ཐབས་བྱང་ཆུབ་ཀྱི་སེམས་མཚོན་པ་རེད། ཉི་མ་གིས་ཤེས་རབ་སྟོང་པ་ཉིད་རྟོགས་པའི་སྟོང་ཉིད་རྟོགས་པའི་ཡེ་ཤེས་མཚོན་པ་རེད། སྣ་ཚོགས་པདྨ་གིས་སྙིང་རྗེ་ཆེན་པོ་མཚོན་པ་རེད། པདྨ་དེ། སྙིང་རྗེ་ཟེར་ཡག་སྔགས་སྐབས་སུ་བདེ་བ་ཆེན་པོའི་ཡེ་ཤེས་ལ་གོ་དགོས་རེད་ཡང་། པདྨ་དེ་ནག་པ་དེ་གཅིག་རེད། ལུས་འདྲ་པོ་བཙོག་པ་ཞིག་ཤ་སྟག་བྱས་ནས་གཅིག་རེད། རེད་དེ་ཁོ་རང་བཙོག་པ་བའི་འདམ་གྱི་ཉེས་པ་རྩ་ནས་ཡོད་མ་རེད། ཁོ་རང་ལ་དྲི་མ་འདྲ་པོ་ནག་པ་རེད་རྩ་འགོས་ཡོད་མ་རེད། བདེ་བ་ཆེན་པོའི་ཡེ་ཤེས་དེ་ཡང་བའི་རྒྱུ། ཐབས་མཁས་ཀྱིས་མ་ཟིན་ན་འདོད་ཆགས་རང་ག་བ་ལ་འགྲོ་མཁན་རེད། བྱས་ཙང་ཁོ་སྐྱེ་ཡག་གི་རྒྱུ་དེ་འདོད་ཆགས་སྐྱེ་བའི་རྒྱུ་ཅིག་རེད་པ། ཐབས་མཁས་པས་མ་ཟིན་པ་ལ། དབང་པོ་མྱོང་འགྱུར། ཕོ་མོ། དབང་པོ་མྱོང་འགྱུར་བྱས་ན་འདོད་ཆགས་རང་ག་བ་མ་གཏོགས་བདེ་བ་ཆེན་པོའི་ཡེ་ཤེས་ལྷན་སྐྱེས་བདེ་ཆེན་གཅིག་གི་ཡེ་ཤེས་སྐྱེ་ཡག་ཡོད་མ་རེད། འདོད་ཆགས་དང་བདེ་བ་གཉིས་ཆར་སྐྱེ་ཡག་གི་རྒྱུ་དེ། ད་དབང་པོ་མྱོང་འགྱུར་ལྟ་བུ་རེད། དེ་ལ་ཐབས་མཁས་མ་ཟིན་པ་གི་རྒྱུ་དེ་ལ་བརྟེན་ནས་འདོད་ཆགས་རང་ག་བ་ལ་སྐྱེ་ཉོན་མོངས་རེད། ཐབས་མཁས་པས་ཟིན་པའི་ཨ་ནི་དབང་པོ་མྱོང་འགྱུར་ལ་བརྟེན་ནས་བདེ་བ་ཆེན་པོའི་ཡེ་ཤེས། བྱང་སེམས་དབུ་མ་ནང་ནས་ཞུ་ནས་བདེ་བ་དགའ་བ་བཞི་རིམ་གྱིས་དྲངས་ནས་ཐམས་ཅད་སྟོང་པ་འོད་གསལ་ཕྱག་རྒྱ་ཆེན་པོ་སྟོང་ཉིད་དང་དབྱེར་མེད་པའི་བདེ་བ་ཆེན་པོའི་ཡེ་ཤེས་དེ་སྐྱེ་ཡོང་བ་ཙང་བདེ་བ་ཆེན་པོའི་ཡེ་ཤེས་དེ་ལ་སྟོང་ཉིད་སྙིང་རྗེ་དབྱེར་མེད་ཟེར་ཡ་དེ་དེ་རེད། When it's sustained by right method. དེ་ལ་འདོད་ཆགས་ལས་སྐྱེས་པའི་ལམ་ཟེར་ཡ་དེ་ཆགས་པ་ལམ་བྱེད་ཟེར་གསང་སྔགས་ཀྱི་ལམ་དེ་དེ་རེད། འདོད་ཆགས་ལས་སྐྱེས་པའི་ལམ་བདེ་སྟོང་གིས་འདོད་ཆགས་སྤང་ཐུབ་ཀྱི་ཡོད་རེད། འདོད་ཆགས་ལས་སྐྱེས་པའི་བདེ་སྟོང་དབྱེར་མེད་ཀྱི་ལམ་དེ་གིས་ཉོན་མོངས་པ་ཤེས་བྱའི་སྒྲིབ་པ་ཚང་མ་སྤང་ཐུབ་ཀྱི་ཡོད་རེད། ཤིང་ལས་སྐྱེས་པའི་སྲིན་བུས་ཤིང་ཟ་བའི་དཔེ་གསུངས་ཡོད་རེད། སྲིན་བུ་འབུ་གཅིག་ཤིང་ལ་འབུ་གཅིག་སྐྱེས་ཤིང་ཁུ་བ་ནང་ལ་འབུ་དེ་གིས་ཟ་ནས་ཤིང་རང་ཟ་ནས་ཤིང་ལ་ཡི་གུ་མང་པོ་བཏོན་བཞག་ཡོད། ད་དེ་དེ་ཁ་ཐུག་ལ་ཨ་ལས་བདེ་བ་ཆེན་པོ་ངོ་བོ་དེ་བཤད་བསྡད་རེད་ཡ། གང་ཡིན་ན་ད་དེ་མཚོན་པའི་འདོད་ཆགས་ལས་ཅི་ཡང་འདོད་ཆགས་ཀྱི་སྐྱོན་གྱིས་མ་གོས་པ་དེ་པདྨ་བྱས། གདན་སུམ་བརྩེགས་རེད་སོང་བ། པདྨའི་གདན་དེ་རིམ་པ་11་བྱས། དེའི་སྒང་ལ་ཉི་མ་དང་ཟླ་བའི་གདན་རེ་དགོས་དགོས་བྱས། ད། བཞུགས་གདན་བསྒྲིགས་པ་དེ་སྒང་ལ་ལྷ་གསལ་བཏབ་དགོས་རེད། ཆུ་སྐྱེས་ཉི་ཟླ་རྒྱས་པའི་སྟེང་རེད་སོང་བ། ཆུ་སྐྱེས་ཉི་ཟླ་རྒྱས་པའི་སྟེང་། ད་ར་འཕྲོད་སོང་བ། ལ་བྱུང་སོང་། དེ་བྱུང་སོང་། འདོན་པ་ཁོ་རང་ར་སྤྲོད་དགོས་འགྲོ་རུ། ད་བཀའ་དྲིན་གསུམ་ལྡན་རྩ་བའི་བླ་མ། སངས་རྒྱས་ཀུན་གྱི་ངོ་བོ་ཉིད། བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཟེར་ཡ་དེ་རང་གི་རྩ་བའི་བླ་མ་བཀའ་དྲིན་གསུམ་དེ་དབང་བསྐུར་བ་རྒྱུད་བཤད་པ། མན་ངག་གནང་བའི་བླ་མ་རེད། བཀའ་དྲིན་གསུམ་དེ་རེད། བཀའ་དྲིན་གསུམ་ལྡན་རྩ་བའི་བླ་མ་ཟེར་རེད་སོང་བ། ལའང་དེ་རུཊ་གུ་རུ། རྩ་བའི་བླ་མ་བཤད་ལུགས་དེ་ལ་རྩ་བའི་བླ་མ་དང་དངོས་ཀྱི་བླ་མ་ཁ་ཁ་བྱས་ནས། ད་རྩ་དོན་དངོས་དོན་བཤད་མི་དགོས། ཨ་ད་དེ་རྩ་བའི་བླ་མ་བྱས། རྩ་བའི་བླ་མ་དེ་སངས་རྒྱས་ཀུན་གྱི་ངོ་བོ་ཡིན་པ། So རང་གི་རྩ་བའི་བླ་མ་སངས་རྒྱས་ཐམས་ཅད་ཀྱི་སྤྲུལ་པ་ཡིན་བསམ་དགོས་རེད་ཡང་ཉིད། ཡིན་དགོས་ཡག་དེ་སངས་རྒྱས་སུ་འདྲ་གཅིག་ནས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས་སེམས་ཅན་ཐམས་ཅད་ལ་ཉིན་མཚན་དུས་དྲུག་ཏུ་གཟིགས་ནས་རང་གི་མ་བུ་ལ་བརྩེ་བ་ལས་ལྷག་ཅིག་གི་བརྩེ་བ་བྱས་ནས་སེམས་དོན་མཛད་དགོས་ཀྱི་ཡོད་རེད། དོན་མཛད་དགོས་རེད་དེ་ང་རང་ཚོ་ལ་སངས་རྒྱས་དངོས་སུ་བྱོན་ཡོང་ན་མཇལ་གྱི་མེད་པ་རེད། མེད་པ་ཡིན་ཙང་སྤྲུལ་པ་གཅིག་གིས་དོན་མཛད་དགོས་ཀྱི་རེད། སྤྲུལ་པ་གཅིག་གིས་དོན་མཛད་པ་ཡིན་ན་སངས་རྒྱས་གཅིག་གིས་སྤྲུལ་ནས་དོན་མཛད་ན། ཨ་ནི་སངས་རྒྱས་ཡིན་པའི་སྤྲུལ་པ་མེད་ན་སངས་རྒྱས་ཡིན་པས་ང་རང་ཚོའི་དོན་མ་མཛད་པ་རེད་ཟེར། ཁོང་གཞན་དོན་མི་མཛད་མཁན་རེད་ཟེར་བཞག་དགོས་རེད་དེ། སངས་རྒྱས་གཞན་དོན་མི་མཛད་མཁན་མེད། མེད་པ་ནང་བཞིན་སུས་རང་གི་དོན་མི་མཛད་མཁན་མེད་ཙང་སངས་རྒྱས་ཐམས་ཅད་ཀྱི་ངོ་བོ་ཡིན་བསམ་དགོས་རེད། བསམ་བློ་ཐུགས་སུ་གཏོང་། རྩ་བའི་བླ་མ་དེ་ནི་སངས་རྒྱས་ཐམས་ཅད་ཀྱི་ངོ་བོ་ཡིན་པ་བྱས་པ་རེད་ད། དཔེར་ན་ངོ་བོ་དང་རྣམ་པ་གི་ཁྱད་ཡོད་དང་། ཁ་དོག་ཟེར་ཡག་འདྲ་པོ་དེ་རྒྱུ་གཅིག་པ་ཡིན་ནའི། རྒྱུ་མཉམ་དུ་ཞིམ་པོ་གཅིག་གིས་གཅིག་བཟོ། དེ་ལ་བཟོ་གི་ཁ་ཤས་འཇོལ་འཇོལ། ཁ་ཤས་མདུང་མདུང་། ཁ་ཤས་ལེབ་ལེབ། ཁ་ཤས་རིལ་རིལ་བཟོ་གི་རེད་བ། དེ་རྣམ་པ་མི་འདྲ་བ་བཟོ་བཞག་པ་རེད། ངོ་བོ་གཅིག་པ་རེད། ད་གི་རྒྱུ་གཅིག་རེད་དེ། ད་རྩ་བའི་བླ་མ་དེ་ངོ་བོ་ག་རེ་རེད་རྩད་གཅོད་ན། ངོ་བོ་དེ་སངས་རྒྱས་ཀུན་གྱི་ངོ་བོ་རེད་ཅེས་པ། སྒོམ་པའི་སྐབས་དུས་ཁྲི་དེ་སྒང་ལ་ཨ་ནི། དགེ་སློང་རྡོ་རྗེ་འཛིན་པའི་རྣམ་པ་སྒོམ་ནས་རྒྱལ་བ་ཙོང་ཁ་པའི་རྣམ་པ་སྒོམ་པ་རེད། རྣམ་པ་ཁ་ཁ། རྣམ་པ་རྒྱལ་བ་ཙོང་ཁ་པའི་རྣམ་པ་རེད། བླ་མའི་རྣལ་འབྱོར་སྐབས་དུས་ངོ་བོ་རང་གི་བླ་མ་ལ་སྒོམ་བཞག་པ་ཡིན་ཙང་བྱིན་རླབས་ཐག་ཉེ་པོ་ཡོད་རེད། བྱིན་རླབས་ལམ་སང་འཇུག་ཆོག་ཆོག་འདྲ་ཐག་ཉེ་གི་རེད། རྣམ་པ་སངས་རྒྱས་སུ་སྒོམ་བཞག་པ་ཙང་བྱིན་རླབས་ཆེན་པོ་ཡོད་རེད། ཡོང་དགོས་ཡ་དེ་དངོས་པོའི་གནས་ཚོད་བྱས་ན་རང་གི་རྩ་བའི་བླ་མ་མི་རེད། བྱིན་རླབས་ཆེན་པོ་གང་ཡང་ཡོད་མ་དང་རང་དང་ང་རང་ཚོ་འདྲ་འདྲ་རེད་པ། རང་དང་བླ་མ་ཚོ་འདྲ་འདྲ་འདྲ་ཅིག་རེད། ཡང་སངས་རྒྱས་དེ་བྱིན་རླབས་ཆེན་པོ་ཆེན་པོ་ཡོན་ཏན་གྱི་གཏེར་ཡིན་ཙང་ངོ་བོ་བླ་མ་སྒོམ་དུས་བླ་མ་རང་ལ་ཆོས་དངོས་སུ་བསྟན་མཁན་དེ་ཉེ་པོ་ཡོད་རེད། སངས་རྒྱས་ཐག་རིང་གི་རེད། བྱས་ཙང་ རྣམ་པ་སངས་རྒྱས་སུ་བསྒོམས་ནས་བྱིན་རླབས་ཆེན་པོ་ཡོད་རེད། རྩ་བའི་བླ་མ་ངོ་བོ་རྩ་བའི་བླ་མ་ཡིན་པ་ལ་རྣམ་པ་དགེ་སློང་ཞེས་གར་ས། རྣམ་པ་ངུར་སྨྲིག་འཛིན་པའི་དགེ་སློང་ཞལ་གཅིག་ཕྱག་གཉིས་འཛུམ་དཀར་ཁྲོ་བོ། རྣམ་པ་ག་འདྲ་ཞིག་སྒོམ་དགོས་རེད་ན། ངུར་སྨྲིག་འཛིན་པའི་དགེ་སློང་བྱས་པ་རེད། བླ་མའི་རྣམ་པ། ངུར་སྨྲིག་འཛིན་པ་ཟེར་དུས་ངུར་སྨྲིག་ཆོས་གོས་རྣམ་པ་གསུམ། སྣ་ཞྭ་དང་བླ་གོས་དང་ཤམ་ཐབས་གསུམ་རེད། ངུར་སྨྲིག་ཟེར་དུས་སེར་པོ་རེད། So བླ་མའི་རྣམ་པར་བསྒོམས་ན་བྱིན་རླབས་མྱུར་གྱི་རེད། མྱུར་གྱི་རེད། ལགས་སོ། བླ་མའི་ཐ་མལ་པ་སྒོམ་ཉན་ཡ་མ་རེད། ལྷ་ཡི་རྣམ་པ་སྒོམ་དགོས་རེད་ད། ངོ་བོ་བླ་མ་རེད་བ། ལགས་རེད། རང་ཆོས་བཤད་མཁན་གྱི་འདྲ་འདྲ་མཉམ་མཉམ་གྱི་བླ་མ་རེད་བ། ལགས་རེད། དེ་རྣམ་པ་ཡང་ལྷ་ཡི་རྣམ་པ་ལ་སྒོམ་པ་རེད་ད། དགེ་སློང་དེ་ལྷ་ཡི་རྣམ་པ་ལ། རྣམ་པ་ངུར་སྨྲིག་འཛིན་པའི་ངུར་སྨྲིག་སེར་པོ་རེད། སེར་པོ་གི་ཆོས་གོས་གསུམ་རེད་བ། ངུར་སྨྲིག་འཛིན་པའི་དགེ་སློང་ཟེར། དགེ་སློང་རྒྱལ་བ་ཙོང་ཁ་པའི་རྣམ་པ་ཅན་དུ་སྒོམ། འོ་ཡ། ད། དགེ་སློང་རྣམ་པ་ངུར་སྨྲིག་འཛིན་པའི་དགེ་སློང་། ཞལ་གཅིག་ཕྱག་གཉིས་འཛུམ་དཀར་ཁྲོ་བོ་ཟེར་མ་རེད། ལགས་ཡིན། Right hand. ཞལ་གཅིག་ཡིན་པ་ཕྱག་གཉིས་ཡོད་མཁན། སྐུ་མདོག་དཀར་པོ། དཀར་པོ་ལ་དམར་མདངས་ཡོད་པ། Slightly reddish. ཞལ་གཅིག་གིས་ཆོས་ཐམས་ཅད་སྟོང་པ་ཉིད་དུ་རོ་གཅིག་པ་དེ་མཚོན་པ་རེད། So one ཕྱག་གཉིས་ཀྱིས་དེ་ལ་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་ཡོད་པ་དེ་མཚོན་པ་རེད། Method and wisdom. འཛུམ་དཀར་ཁྲོ་བོ། འཛུམ་དཀར་ཁྲོ་ཟེར་དུས་སྐུ་མདོག་དཀར་ལ་དམར་བའི་མདངས་ཅན་འོད་ཟེར་མཐའ་ཡས་པ་འཕྲོ་བ་ཟེར་གི་རེད། ཞལ་འཛུམ་པ། ཕྱག་གཡས་ཆོས་འཆད་གཡོན་པ་མཉམ་བཞག་ཕྱག་གཡས་ཆོས་འཆད་འདུག་སེ་རེད། གཡོན་པ་མཉམ་བཞག་འདི་རེད། ཕྱག་གཡས་ཆོས་གཡོན་པ་མཉམ་བཞག་འདི་ཚོ་གང་ལྷུང་བཟེད་ན་རེད་བ། ན་རེད། ད་གུར་གུམ་མདངས་ལྡན་ཆོས་གོས་གསུམ་ཟེར་བས། མ་རེད། མ་དེ་ཕེབས་ཚར་སོང་། ད། ཕྱག་གཡས་ཆོས་གཡོན་པ་མཉམ་བཞག་འདི་ཚོ་གང་ལ་གུར་གུམ་མདངས་ལྡན་ཆོས་གོས་གསུམ་གསོལ། གསེར་མདོག་པད་ཤག་ གསེར་མདོག་པད་ཤག་དབུ་ལ་མཛེས། རེད་བ། ལགས་རེད་ཤག་གསེར་མདོག་པད་ཤག་དབུ་ལ་མཛེས་ལགས་རེད་ཤག་ད་ཕྱག་གཡས་ཆོས་འཆད་གཡོན་པ་མཉམ་བཞག་གི་སྟེང་དུ་བདུད་རྩིས་གང་བའི་ལྷུང་བཟེད། ལྷུང་བཟེད་ངོ་ཤེས་ཀྱི་རེད་བ། ལྷུང་བཟེད་ནང་ལ་བདུད་རྩི་ཡར་ཁོང་ནས་བླུགས་བཞག་པ་ཅིག་རེད། འོ་ཡ། དེའི་དཀྱིལ་དེ་གསེར་གྱི་མཆོད་སྡོང་ཅིག་ཡོད་རེད། མཆོད་སྡོང་དེ་བཟོ་ལྟ་ག་འདྲ་ཅིག་ཡིན། མཆོད་སྡོང་ཡར་ཙོག་ཙོག་ཅིག་པའི་ཟུར་ཟུར་ཡོད་མཁན་གྱི་ལྟ་བས་ཆོག་མི་ཤེས་པ་ཅིག་ཡིན་པ་འདྲ། ལགས་ལགས། གསེར་གྱི་མཆོད་སྡོང་དེ་འདི་འདྲ་ཡོད་རེད་ཟེར་ཡ་ང་ཚོ་བཤད་ཐུབ་ཡ་མི་འདུག་ཡིན་རྒྱུ་ཡ་ཙོག་ཙོག་ཅིག་རྒྱུ་གསེར་ཡིན་པ་ལ་འོད་ཟེར་མཐའ་ཡས་པ་འཕྲོ་བ། རིན་པོ་ཆེ་སྣ་ཚོགས་ཀྱིས་མཛེས་བསྡད་པ་ཅིག་ལ་དེ་འཐུང་བ་དང་ཐོས་པ་དང་གང་ག་ལོ་པའི་སྡུག་བསྔལ་དང་ནད་དང་སྡུག་བསྔལ་བཀྲེས་སྐོམ་གཙང་པ་སེལ་ཐུབ་ཡ་ཅིག་གི་མཆོད་སྡོང་དེ་རྒྱལ་བ་སེང་གེ་ང་རོ་ཕྱག་ལ་ཡོད་རེད། རྒྱལ་བ་སེང་གེ་ང་རོ་རྗེ་རིན་པོ་ཆེ་གི་སངས་རྒྱས་ཀྱི་མཛད་པ་སྟོན་ས་གི་ཞིང་ཁམས་དེ་གི་ལམ་སངས་རྒྱས་རྒྱལ་བ་སེང་གེ་ང་རོ། ད་ཕྱག་གཉིས་ཆ་ལོག་གི་ཕྱག་མཐིལ་མཛུབ་ཀྱི་ཐལ་མོ་དང་མཛུབ་མོ་གཉིས་ཀྱིས་ཨུཏྤ་ལ་ཡི་མེ་ཏོག་གི་རྩ་བ་དེ་བཟུང་དུ་ཡོད་འདུག་མེ་ཏོག་གི་སྡོང་བུ་གཉིས་པོ་དེ་འདུག་ཟེར་སྙན་ཕྱོགས་ཀྱི་ཁ་ཐུག་དེ་ལ་ཁ་ཕྱེ་ཡོད་རེད། ཁ་ཕྱེ་བའི་གཡས་ཀྱི་ཐོག་ལ་ཤེས་རབ་ཀྱི་རལ་གྲིའི་རྩེ་མོ་མེ་ཅུང་ཟད་འབར་བ་ཞིག་གཡོན་གྱི་སྟེང་དུ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་གླེགས་བམ། ད་ག་རེ་རེད་སོང་། བདུད་རྩིས་གང་ལྷུང་བཟེད་ན། གུར་གུམ་མདངས་ལྡན་ཆོས་གོས་གསུམ་གསོལ། གུར་གུམ་མེ་ཏོག་འདི་བ་འདུག་བསམ་བྱུང་། ལའོ་ལ་ལ་བྱུང་སོང་། མེ་ཏོག་གུར་གུམ་གྱི་མདངས་ནང་བཞིན་གྱི་ད་མ་ཟད་འདི་འདྲའི་རབ་ཅིག་གི། ཆོས་གོས་རྣམ་པ་གསུམ་གསོལ་བ། ཆོས་གོས་སྣ་ཞྭ་བླ་གོས་གསུམ་པོ་དེ་སེར་པོ་སེར་ལྗང་དམར་སེར་དམར་སེར་ལས་ཀྱང་དམར་པོ་ཤུགས་ཆེ་བ་བཅས་ཚོས་མི་འདྲ་བ་གསུམ། ངུར་སྨྲིག་ཡིན་པ་ལ་གུར་གུམ་མདོག་དེ་ལ་ཚོས་སྣ་གསུམ་ཡོང་བ་ནང་བཞིན་གསུང་གི་ཡོད་རེད། གསེར་མདོག་པད་ཞྭས་དབུ་ལ་མཛེས་ས་འདུག་མདོག་སེར་པོ་གསེར་གྱི་མདོག་ཡིན་པ་པད་ཞྭ་འདི་རིང་ད་མཇལ་དེ་ཙམ་མཐོང་དགོས་རེད་བ། དེ་འདྲ་ཅིག་གི་དབུ་ལ་དབུ་ཞྭ་དེ་ཚོས་བསྡད་པ་བྱས། ད་དེའི་ཐུགས་ཀ་ལ་དམ་ཚིག་སེམས་དཔའ་རྒྱལ་བ་ཤཱཀྱ་ཐུབ་པ། དེའི་དུས་ཆེན་སངས་རྒྱས་ཤཱཀྱ་ཐུབ་པ་སྐུ་འདྲ་མཇལ་དེ་ཙམ་དེ་ག་རང་རེད། ཆུང་ཆུང་ཅིག་གི་ད་ཐུགས་ཀ་ལ་ཡ་མཐོ་གང་ཟེར་དེ་ཅིག་བསམ་བློ་གཏོང་ཁོག་པའི་ནང་ལོགས་ལ་རེད། ཤཱཀྱ་མུ་ནེའི་ཐུགས་ཀ་ལ་ཡེ་ཤེས་སེམས་དཔའ་རྒྱལ་བ་རྡོ་རྗེ་འཆང་། སེམས་དཔའ་གསུམ། བཛྲ་ཏཱ་ར་གི་ཐུགས་ཀ་ཉི་མའི་དཀྱིལ་འཁོར་གྱི་སྟེང་ལ་ཧཱུྃ་ཡིག་ཏིང་ངེ་འཛིན་སེམས་དཔའ། ཡི་གེ་ཧཱུྃ་གཅིག་བྱས། ཧཱུྃ་དེ་ལས་འོད་ཟེར་རྣམ་པ་ལྔ་འཕྲོས་བསྡད་མཁན། འོད་ཟེར་རྣམ་པ་ལྔ་ཕར་འཕྲོས་ནས་འོད་ཟེར་ཁྲ་ཅིག་ཅིག་ཅིག་འདུག་པས་ཧཱུྃ་ཁོ་རང་འོད་ཀྱི་དཀྱིལ་ནས་འཛུལ་བསྡད་པ་རེད་ཞེས། བླ་མ་གསུམ་པ་གསུམ་བརྩེགས་ཅན་དེ་རེད། བླ་མ་ཙོང་ཁ་པའི་སྐུ་ལ་དམ་ཚིག་སེམས་དཔའ་ཤཱཀྱ་ཐུབ་པ། ཡེ་ཤེས་སེམས་དཔའ་རྒྱལ་བ་རྡོ་རྗེ་འཆང་། ཏིང་ངེ་འཛིན་སེམས་དཔའ་ཨ་ནི་ཧཱུྃ་ཡིག་བཅས་དེ་རེད། ད་ཡང་ལྷ་ཡན་པ་ཡང་སྒོམ་རྒྱུ་ཡོད། འདི་གསང་བ་འདུས་པ་སྒོམ་ས་ཡོད་རེད། འཇིགས་བྱེད་སྒོམ་ས་ཡོད་རེད། བདེ་མཆོག་སྒོམ་ས་ཡོད་རེད། སྦྱོར་ཆོས་དང་ད་མང་པོ་བསམ་གྱིས་མི་ཁྱབ་པ་ཡོད་རེད། ད་ང་རང་ཚོ་བཅོས་མ་སྣ་ཁ་གཅིག་དེ་བཤད་གི་ཡིན། འོ་ཡ། ད་བླ་མའི་སྐུ་ལ་ལུས་དཀྱིལ་བསྐུར་བ་དེ་ཚར་ན་བཟང་ཆོག་དེ་ཚར་ས་མ་རེད། དུས་ཚོད་ཡོལ་འགྲོ་ས་རེད། ཨ་ལི་འདི་བར་སང་དེ་བྱེད་ཡ། དེ་བར་དུ་སང་དེ་ནང་རུ་མ། ལོ་ལོ། So here we make a short break. དེའི་ཆེད་དུ་ལམ་གསུམ་ལམ་གྱི་ཉམས་སུ་བླང་བར་བགྱིའོ་ཟེར་ནས། ཨ་ནི་བདེ་ཆེན་ངང་ལས་རེད། ད་ཡིན་འདི་ཡང་ང་ཚོ་མི་འདྲ་བ་ཞིག་རྒྱལ་ཆེ། Once again. English is in there. Okay. ག་འདི་འདུག་ཤེས་ཡ། གསུངས་དང་། ལོ་ལོ། Now begins the transformation. In the blissful state of Guru Deva, my body emits rays of pure light, which going out in the 10 directions. བདེ་ཆེན་ངང་ལས་རང་ཉིད་བླ་མ་ལྷ་ཟེར་ཡ་དེ་བདེ་བ་ཆེན་པོ་ཅིག Highest state of bliss. ད་གི་སྐྱབས་འགྲོ་ཚར་ནས་སྐྱབས་ཡུལ་རང་ལ་བསྟིམ་པ་རེད་བ། So before we have done refuge, and after the refuge, then all the object of refuge absorbed in us. སྐྱབས་ཡུལ་རང་ལ་ཐིམ་པ་ཡིན་ཙང་དེའི་ཐིམ་པའི་བྱིན་རླབས་ཟེར་ནས་འདྲ་འདུག་གང་ཡིན་ཡང་། དེ་ནས་རང་གི་ལུས་སྡིག་སྒྲིབ་བག་ཆགས་དང་བཅས་པ་སྦྱངས། ལུས་རྣམ་སྨིན་གདོས་བཅས་ཤ་རུས་ནས་འོད་དུ་ཞུ་ནས་བདེ་བ་ཆེན་པོའི་ཡེ་ཤེས་ཀྱི་སྐུ་ལ་ལམ་གྱིས་གྱུར་སོང་བསམ་པ་བྱས། སྡིག་སྒྲིབ་བག་ཆགས་དང་བཅས་པ་ཐམས་ཅད་སྦྱངས་སྟོང་པར་གྱུར། སྟོང་པའི་ངང་ནས་བདེ་སྟོང་གི་ཡེ་ཤེས། སྟོང་པ་ལ་དམིགས་པའི་རང་སེམས་བདེ་བ་ཆེན་པོ། ཨ་ནི་བས་བླ་མ་ལྷ་ཡི་ཐུགས་སེམས་ཐུགས། In us, then by this absorption, we experience very great state of bliss in our mind. So together with that, our ordinary body also becomes empty, becomes totally empty, and then we experience the void nature, the voidness, shunyata, the void nature of everything. And so out of that union of bliss and void, our mind in the state of bliss. འཇིགས་བྱེད་དེ། གང་དེར་གསལ་བའི་བླ་མ་ལྷ། གང་དེར་གསལ་བའི་བླ་མ་ལྷ་འཇིགས་བྱེད་དུ་གསལ་བའི་གཟིགས་རེད། So you can generate in any form a tantric deity, then we generate. ད་འཇིགས་བྱེད་རིན་པོ་ཆེ་དབང་དུ་སངས་རྒྱས་ག་ཡིན་ནོ་དེ་དང་གཅིག་པ། So in the blissful state of Guru Deva, here Guru Deva refers to one's personal deity and also which is one with the Guru. So when we awake here in the form of the deity, བླ་མའི་ངོ་བོ་ཤ་སྟག་ཡིན་ཙང་བདག་བསྐྱེད་ཀྱི་ལྷ་ག་འདྲ་ཅིག་དགོངས་ནས་ལ་ཡི་དམ་ཡང་ཡིན་པ་རང་གི་སེམས་ཡང་ཡིན་པ་ལྷའི་བླ་མའི་ངོ་བོ་ཡིན་པ་ཅིག་བསམ་བློ་གཏོང་དགོས་རེད། So we should always see that form of the deity as the form of the Guru, always not sort of separate from the Guru. Automatically becomes also the Guru. ད་རྡོ་རྗེ་ཞལ་གཅིག་ཕྱག་གཉིས་པ་ཡུམ་དང་བཅས་པའི་སྐུ་བཞེངས་པའི་དམིགས་པ་བྱས། གང་དེར་གསལ་བའི་སྐུ་ལས་འོད་ཟེར་ཚོགས་ཕྱོགས་བཅུར་འཕྲོས་ཟེར། So we generate in the form of འཕྲོས་ནས་སྣོད་བཅུད་ཐམས་ཅད་ལ་ཕོག། So these rays of light is emitted from the, if one visualize oneself, Yamantaka with the consort, then these rays of light are emitted all from the heart. So from whatever place, the rays of light, which is the rays of light, which is not just the light, but it is the bliss, the blissful state of mind itself in the form of light. སྣོད་བཅུད་ཐམས་ཅད་ལ་ཕོག། སྣོད་དེ་འདིར་བ་སྣོད་དང་བཅུད་ཟེར་དུས། སྣོད་ཀྱི་འཇིག་རྟེན་འཛམ་བུ་གླིང་ལྟ་བུའམ། གང་ལྟར་ཡིན་པའི་ས་རྡོ་རི་ལ་བཅུད་ཟེར་གི་རེད། So the rays of light go out in all directions and purify all that is animate and not. Actually, in Tibetan, so to purify the container and the content. So the container refers to all the place, like the place in which we, the beings, all the sentient beings are, they are སློབ་པ་འོད་ཟེར་གྱིས་ཕར་ཕོག་ནས་འོད་ཟེར་གྱིས་སྦྱངས་ནས་གང་ག་ལོ་དག་པ་ལྷ་ཡི་གཞལ་ཡས་ཁང་རིན་པོ་ཆེ་ཡི་པའི་ས་གཞི་བཻ་ཌཱུརྱ་དང་དག་པའི། The world is completely transformed into the very abode of the Buddha. With འབུ་སྲིན་དམྱལ་བ་ཡི་དྭགས་དུད་འགྲོ་གི་སེམས་ཅན་ཚང་མ་ལ་ཡོད་པའི་ཞིང་མོ་རིགས་ཐམས་ཅད་ལྷ་མོའི་རང་བཞིན་དུ་གྱུར་ནས། Without any defilements, and also the beings into the manifestations of the Buddhas without any defilement, without any impurities, all sentient beings into the male and female deities of all six realms are all transformed, purified and transformed into the deities of the Buddha field. The essential practice in the stage of generation in the Tantra, where one transforms, the main thing in the practice of generation is our usual ordinary view or ordinary impure view of, that is one of the principal practice in the stage of generation. སྣོད་བཅུད་བྱིན་བརླབས་པས། དག་པ་རབ་འབྱམས་འབའ་ཞིག་ཡོན་ཏན་གྱུར། འོ་དེ་ལྟ་བུའི་དག་པ་དེ་བས་དག་པ་རབ་འབྱམས་ཟེར་དུས་པའི་ཞིང་ཁམས་མཐའ་མེད་པ་ནམ་མཁའ་ཁམས་གང་ཡོད་ལ་བས་ཁྱབ་སྡོད་མཁན། དེ་བ་བདག་དག་སྦྱོང་ཅ་ལག་བཞག་བཞག་པའི་བཟོ་འདྲ་བའི་ཙར་ཙུར་མིན་པ་བཀོད་པ་ཁྱད་པར་དུ་འཕགས་པ་ནམ་མཁའི་ཁམས་ལ་བའི་བཀོད་པ་ལེགས་པོ་གང་མིན་ཚེ་ཡག་པོ་དེ་འདྲ་ཅིག་ལ་གྱུར་སོང་བསམ་པ་བྱས། So they are all transformed into as offerings of form, sound, smell, tactile sensation, like this, all like heap of offerings, sort of mashed together, but they are all. དེ་ལ་བཀོད་སྟངས་ཡང་སྙིང་རྗེ་པོ་ཞེ་དྲག་ཡག་པོ་དེ་འདྲ་ཅིག་ལ་གྱུར་སོང་བསམ་པ་རེད། So we visualize that the place and the space around us completely filled. ད་བྱིན་རླབས་རེད། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ལན་གསུམ་ལབ། So with this visualization, ཐོས་པ་གང་ཡོད་པ་དང་ངོ་བོ་བདེ་སྟོང་གི་ཡེ་ཤེས། For blessing, then actual blessing is all those offerings, all those offerings that we have visualized, they are itself in the form. རྒྱས་པ་བྱས་ན་ནང་མཆོད་བྱིན་རླབས་བྱས། དུས་རྒྱུན་ནང་མཆོད་མཆོད་པ་བྱིན་རླབས། Take from the sadhanas, from your usual tantric sadhanas for consecration of the inner offering. That part you can take. ངོ་བོ་ཡེ་ཤེས་ལ་རྣམ་པ་ནང་མཆོད་དང་མཆོད་རྫས་སོ་སོའི་རྣམ་པ་ཅན་ཟེར་ནོ། པའི་ངོ་བོ་གཅིག་པ་བྱས་ཡེ་ཤེས་བདེ་སྟོང་གི་ཡེ་ཤེས་ཡིན་པ། རྣམ་པ་སོ་སོ་ཡོད་པའི་མཆོད་པ་གང་ཡིན་ནས་པའི་སྲིད་པའི་མེད་པ་གཅིག་ཀྱང་མེད་པ་ཡོད་པ་དེ་རེ་རེ་ཙམ་མ་ཡིན་པ་ནམ་མཁའི་ཁམས་ཕར་གང་དེ་ངས་བསམ་གཏོང་བ། So all these ordinary material object, but they are with that, hold that wisdom of bliss and void, and so like, and also the seven, like the precious horse, the precious, the elephant, and the precious lotus, and so on. All these in different variation of the offering is an important. It is an important practice. བྱུང་ན་སྦྱོར་ཆོས་ནས་གསུང་ཡག་ནང་བཞིན་ཞོགས་ཀས་ཡོན་ཆབ་ཕུལ་སྟངས་ནས་མཚོན་པ་ཞིག་ལབ་དགོས་རེད། གལ་ཆེ་བྱེད་ཡག་གང་ག་ཤེས་དགོས། དེ་སྦྱོར་ཆོས་སྐབས་སུ་བཤད་ཡོད་ཙང་འདི་ཟུར། And the altar and those is same as in the Lamrim Puja. ད་དེ་ཚོ་ཡིན་མིན་འདུག་ཡག་ཤོག་ལ་འདུག་དེ་དང་ཡིན་མིན། ཡག་པོ་ཡོད་ཤག་འདུག་ཨེ། སྦྱོང་བྱེད་དགོས་ཡིན་ཙང་ཚོགས་དེ་བསགས་ཡག་དེ་ག་པར་ཚོགས་བསགས་ཆེ་གི་རེད། བླ་མ་ལ་ཕུལ་ནས་ཚོགས་བསགས་ཆེ་གི་རེད། སྤྲང་པོ་ངན་སློང་ལ་སྦྱིན་པ་གཏོང་ན་ཚོགས་བསགས་ཆེ་གི་རེད། ཨ་ནི། ག་འདྲ་བྱས་ན་བསགས་ཆེ་གི་རེད་ཟེར་ན་ཚོགས་བསགས་ས་ཞིང་ལ་བླ་མ་ལས་ལྷག་པ་ཡོད་མ་རེད། སངས་རྒྱས་ལ་ཕུལ་བ་ལས་ཀྱང་བླ་མ་ལ་ཕུལ་ན་ཡག་ག་ཚོགས་ཞིང་དེ། དེ་ཡིན་ཙང་དེ་བླ་མ་ཡི་དམ་སངས་རྒྱས་བྱང་སེམས་གང་ག་ལོ་བླ་མའི་ངོ་བོ་བསམ་བློ་གཏོང་ནས་སྒོམ་དགོས་རེད། བླ་མ་ཚོགས་ཕུལ་ས་དེ་སྤྱིར་སངས་རྒྱས་བླ་མ་སངས་རྒྱས་ཀྱི་ནམ་མཁའ་ཁྱབ་ནས་ཡོད་རེད་དེ། An object or a field from which one can accumulate great merit. In general, that one of the most powerful way to accumulate merit is making the prostrations, the making offerings, the making offerings to the guru. That is one of the most powerful way to accumulate merit. So therefore, we are here first inviting the guru and the whole field of merit for, as an དྲི་བ་ལྷག་བསམ་རབ་དཀར་ལས་གསུངས་པ་དེ་ལ་བླ་མ་གང་དུ་བསྒོམ་པའི་གནས། མདུན་དང་སྤྱི་གཙུག་སྙིང་གི་དཀྱིལ། རང་རང་མོས་པ་བཞིན་དུ་སྟེ་ཟེར་བྱས་ནས་བླ་མ་མདུན་ལ་སྒོམ་ཆོག་གི་རེད། སྤྱི་གཙུག་ལ་སྒོམ་དགོས། སྙིང་གའི་ནང་ལ་སྙིང་གི་དཀྱིལ་ལ་སྒོམ་ཆོག་གི་རེད། སོ་སོའི་མོས་པ་ག་པར་ཡོད་ཡོད་སྒོམ་ཆོག་གི་རེད་གསུངས་པ་རེད། So actually, one can visualize the guru in different places. One can visualize the guru in front of us, separate from, in front of us, facing towards you. One can visualize the guru on top of one's own head, or one can visualize the guru in one's own heart. So there are different places. Those are all proper place for a guru to merit and for as an object of all the following practices. བདེ་སྟོང་དབྱེར་མེད་ལྷ་ལམ་ཡངས་པ་ཀུན་བཟང་མཆོད་སྤྲིན་དཀྲིགས་པའི་དབུས་ས། In the vast space. So this begins with the verse, it says, "In the vast space of non-dual voidness and bliss." ཁོང་ཚོས་ར་འཕྲོད་སོང་བ། ར་བྱུང་སོང་། ར་བྱུང་། བདེ་སྟོང་དབྱེར་མེད་ལྷ་ལམ་ཡངས་པ། བདེ་སྟོང་དབྱེར་མེད་ལྷ་གང་བསྒོམས་ནས་བདེ་སྟོང་དབྱེར་མེད་རེད། ཆོས་པ་ཚོས་བདེ་སྟོང་དབྱེར་མེད་རེད། རང་ལྷ་བསྒོམས་ནས་བདེ་སྟོང་དབྱེར་མེད་རེད། མདུན་གྱི་བླ་མ་ལྷ་ག་རེ་བསྒོམས་ནས་བདེ་སྟོང་དབྱེར་མེད་ཀྱི་ངོ་བོ་སྒོམ་དགོས་པ་རེད། So the vast space, non-dual voidness and bliss. So this non-duality of voidness and bliss is something which we also bliss and void. When we think of the deity or guru in front of us, that's also bliss and void. And when we think of ourselves becoming the deity, that's also out of ཡུལ་ཅན་བཅས་ཡུལ་སྟོང་པ་ཉིད་དུ་ཆུ་ལ་ཆུ་བཞག་པ་བཞིན། The subject, the blissful state of mind, and the object, shunyata. So the shunyata, or the object, that is the nature of every phenomena, everything that exists. The nature, the ultimate nature of everything or every phenomena is shunyata, or voidness, void of inherent nature, inherent existence, the selflessness. That is the fully absorbed in the shunyata, in the ནམ་མཁའ་ཡངས་པོ་དེ་ཅི་ལ་བདེ་སྟོང་དབྱེར་མེད་ལྷ་ལམ་ཡངས་པར། ཀུན་བཟང་མཆོད་སྤྲིན་དཀྲིགས་པའི་དབུས་སུ། ཀུན་བཟང་མཆོད་སྤྲིན་དེ་ད་གིན་བྱིན་གྱིས་བརླབས་པའི་མཆོད་པ་གི་བར་ནམ་མཁའི་སྤྲིན་ལྟ་བུ་དཀྲིགས་ནས་ཡོད་དང་འོ་དེ་རེད། དེའི་དཀྱིལ་ལ་ཟེར་གི་རེད། So this is void. ཀུན་བཟང་མཆོད་སྤྲིན་ནམ་མཁའ་གང་ཡག་དེ་ལ་ཆ་གང་མེ་ཏོག་གི་ནམ་མཁའ་གང་རེ་རེ་གིས་ནམ་མཁའ་གང་གང་བྱས་བྱས་ཙང་དེ་སེམས་ལ་ཤར་ཁག་པོ་ཡོད་རེད། གཅིག་གིས་གང་ནས་གཞན་པ་བཞག་ས་མི་འདུག་བསམ་པ་ཡོང་གི་རེད། དེ་འདྲ་རེད་དེ་བློ་ལ་ཤར་ཚོད་ཅིག་གིས་སྤྱིར་བཏང་པའི་དཔེ་ཆ་ཡག་པོ་ཤེས་ན་ནི་བློ་ལ་ཤར་ཐུབ་སྟངས་ཅིག་ཡོད་རེད། So ནམ་མཁའ་གང་བའི་མཆོད་སྤྲིན་དེ་ཚོ་ལ། ཆོས་ཀྱིས་ཕྱེ་བའི་གཟུགས་ཀྱི་གཟུགས་ཅན་གཞན་གྱིས་གོ་མི་འགལ་བའི་ལུགས་སྐད་ཆ་མང་པོ་ཡོད་རེད་དེ་དགེ་བཤེས་ཚོ་གིས་མ་གཏོགས་ཤེས་ཀྱི་མ་རེད། ད་ང་རང་ཚོ་མཆོད་སྤྲིན་གཅིག་གཅིག་མ་བྲིས་པ་མ་བྱུང་ནས་སོ་སོ། Offering, if we think of offering flower, this flower is limitless. When we think of the flower, is flower completely filling the whole space, limitless. In the same way, incense also limitless, and the light also limitless. Like this, each of the offering in countless times, and in countless forms, without sort of infinite offering. So we don't have to, our mind does not need to be troubled by, if we visualize one limitless flower, then that way we should visualize. That is Samantabhadra offering. ད་རང་གི་མདུན་དེ་མཚོ་གཅིག་འོ་མའི་རྒྱ་མཚོ། And then in front of us on the ground, on the vast plain or ground, we visualize a very vast lake. འོ་མའི་མཚོ་འོ་མ་ཡིན་བསྡད་པ། འོ་མའི་རྒྱ་མཚོ། A lake of very precious substance, precious jewels, various precious jewels. ད་དེའི་དཀྱིལ་དེ་དཔག་བསམ་གྱི་ཤིང་བྱས། So from the center of this, the lake of ambrosia, and འབྲས་བུས་ཡོངས་མཛེས་ཟེར་བ། དཔག་བསམ་གྱི་ཤིང་དེ་ལ་མི་གནས་ས་ནས་ཡར་ཅི་བསྡད་པ་དེ་ལ་རྩ་བ་དེ་མར་དངུལ་ཡིན་བསྡད་པ་ས་འོག་ལ་ཟུག་བསྡད་པ་དེ། It's growing out of this vast, the lake. Its root under the water. Its root is in gold. ད་ཡར་ཤིང་སྡོང་པོ་ཡོད་དང་ཤིང་སྡོང་དེ་མ་འདྲ་བུ། སྟག་མའི་ལོ་མ་འདྲ་ཆགས། Lapis lazuli. དེ་མི་འདུག་དེ་འདྲའི་མེ་ཏོག་རེ་ཡོང་གི་ད་བཤད་བཏང་ནི་འགྲིག་ཡིན་འདྲ། བཤད་བཏང་ནི་འགྲིག་ཡིན་འདྲ། འདི་སྐད་འགྲིག་ཡོད་ཡ་འདི་ཏོག་ཏོ། ཡལ་ག་མི་འགྲོ་ཡ་བྱས་སྔོན་པོ་བྱས། ད་ལོ་མ་དེ་ཤེལ་རིགས་ཡིན་བསྡད་པ། ལོ་མ་ཚོ་ཤེལ་རིགས། And so the branches are made of lapis lazuli, and then the leaves are, yeah, that's in ལེབ་ལེབ། སྤུབས་ཚུལ་ཞིག་ག་རེ་ཡིན་ན། སྤུབས་ཟེར་ཡ་དེ་གཡུ་གི་བཟོ་ལྟ་རེད། གཡུ་རྙིང་པ་རྙིང་པ་བྱས་སོང་། སྤུབས་ཟེར་ཡ། These are like turquoise. ལོ་མ་སྤུག། The actual, so this tree has, like, lotus tree with flower with very, or pearl. དེ་འདི་འབྲས་བུ་རྡོ་ཡི་སྙིང་པོ། སྙིང་པོ་ཟེར་ན་ཕ་ལམ། རྡོ་ཡི་སྙིང་པོ་ཕ་ལམ་རེད། And ད་རིན་པོ་ཆེ་སྣ་ཁ་བདུན་ལས་གྲུབ་པའི་དཔག་བསམ་ཤིང་། So this wish fulfilling tree is made of, like, Christmas tree, and then on in the rays of light, sort of sparkling from the midst of the tree and from the leaves and so on, from various precious jewels. ཤིང་ཡང་ཕྲེང་བ་དོ་ཤལ་འདྲ་པོ་དེ་འདྲའི་ལོ་མ་སང་སིང་སིང་སིང་ So, ཡོད། Of garlands are hanging from branch to branch. པའི་གོས་ལོག་གོན་ཡག་དང་ཟས་ཟ་ཡག་དང་ཁ་ལ་བཏུང་ཡག་དང་ག་འདྲའི་རབ་ཅིག་སེམས་ལ་འདོད་པ་ཡོད་ན་ཤིང་དེ་སེམས་མ་ལས་ཡོང་ཉེ། Celestial tree from which all the, which fulfills all the wishes, all the needs, the food, clothing, whatever, such a sort of material needs, whatever one wish, it sort of comes automatically from the tree. That is the meaning of wish fulfilling tree. དེ་ནས་འོག་གི་ཆུ་ཁོ་རང་འོ་མའི་རྒྱ་མཚོ་དེ་སེར་པོ་དྲང་པོ། And the lake itself also very, very cooling. It is very cooling and calming. ཡོང་ངེས། And from time to time, sort of cool breeze comes through the, over the lake and through the tree. And when it moves, the leaves and branches of the tree, the sound of Dharma, sound of Dharma, teachings of Dharma comes from the tree, naturally speaking from the tree. ཆོས་སྒྲ་དེ་དབྱངས་སྙན་པོ། And the sound of Dharma, the teachings of Dharma, which comes from the trees, also in very beautiful, very pleasant melodies. ནི་སེམས་ཅན་ཐམས་ཅད་ཀྱི་དོན་མཛད་ཀྱི་ཡོད་པ། So this, right, there are various manifestations of the Buddhas appearing in many different forms and དེ་ནི་ཡལ་ག་རླུང་གིས་བསྐྱོད་པའི་སྒྲ་པའི་ཆོས་སྒྲ་རྣ་བས་ཐོས་པ་དང་གང་། Whoever sees or smells or touches or hears the sound of this tree, provides them with great experience of bliss. ཤིང་དེ་ཆུང་ཆུང་མ་བྱས་པ་ལ་ཆུ་གི་ཡོད་མ་རེད། A tree is painted there, but it's usually very small, and because it is beyond, no artist can actually draw or paint such a tree, the real tree with all its qualities. So it is just only to give an idea, just only a symbol of that tree. ད་དེ་འདྲ་གི་ཤིང་གི་ཡལ་ག་ཆེན་པོ་ཅིག་ཡོད་མཁན་དེ་དཀྱིལ་དེ་ལ་ཡང་མེ་ཏོག་མེ་ཏོག་ནོར་བུ་ཤར་ནས་ཡང་ཤིང་རྒྱ་ཆེ་བ་མེ་ཏོག་ཆེན་པོ་ཞེ་པོ་ཅིག་ཤར་དགོས་རེད། Then right in the center of this tree, on top of the tree, there is a very, the precious throne is made of also lapis lazuli. དེ་འདི་ལ་རིན་པོ་ཆེའི་ཕྲ་རྣམ་པ་སྣ་ཚོགས་ཡོད་པ་རིན་པོ་ཆེ་གཞན་དག་ཚོན་སྣ་མི་འདྲ་བ་བརྐོས་འདྲ་པོ་དེ་འདྲ་བརྒྱབ་ནས་ཡོད་དོ། གང་ཡག་ཡག་ཅིག་བསམ་གཏོང་དགོས་རེད། And it's adorned with many other precious jewels. ཐུགས་བརྒྱད་མཚོན་པ་རེད། སངས་རྒྱས་ཀྱི་ཐུགས་ཀྱི་ཡོན་ཏན་དབང་ཕྱུག་བརྒྱད་ཡོད་རེད། མི་འཇིགས་པ་བཞི་མཚོན་པ་རེད། And the four fearlessness. They support the throne with their right hand. ལག་པ་གཡོན་པ་ཁྲི་གི་གློ་འབུར་འོག་མ་གང་ཁྲི་གི་ཁྲི་གདན་འཕན་གདན་འོག་མ་གང་ལ་མ་བར་མ་འདུག། Place for the throne, and then they are like, up there is again, like, there is a top of the throne, and just in between those pillars, those supports, they are on, actually standing on the base of the throne. With a wide open sort of mouth, with sort of fearful, showing a fearful sort of face, with eyes wide. ཁྲི་དེ་བླ་མ་ལྷ་ཡི་ཐུགས་རྒྱུད་ཀྱི་དབང་ཕྱུག་བརྒྱད་དང་མི་འཇིགས་པ་བཞི་གི་ཡོན་ཏན་ཡིན་ཙང་། ལག་པ་གཡོན་མ་གི་འདུག་སེ་མ་སྐབས་དེ་འོག་གདོན་ཀླུ་དང་ས་བདག་གི་གནོད་པ་སྲུང་། སྟེང་གདོན་གཟའ་དང་རྒྱུ་སྐར་གྱི་གནོད་པ་སྲུང་། བ་དན་བཙན་དང་རྗེ་དབང་གི་ནུས་པ་སྤྱན་མིག་བར་སྣང་ལ་གཟིགས་ནས་གསུངས། སེང་གེ་ཁྲི་དེ་ཡག་པོ་ཅིག་གསལ་དང་དབང་ཕྱུག་ཅིག་གི་ཡོན་ཏན་ཤེས་ནས་རང་ལ་ལྷ་ཀླུ་རྒྱལ་མཚན་གྱི་གནོད། So this, the golden throne with the lions, this is actually a manifestation. It's a form of the powers of the Buddha, such as the eight powers and the four fearlessness or the four victories. These are all very particular qualities of the Buddha mind. So in that way, the leg is sort of stepping down. From སྡུག་བསྔལ་དང་རིན་ཆེན་ཁྲི་སྟེང་ཆོས་ཀྱི་ འདི་རུ་ལྷ་ལམ་ཀུན་ཆུ་ཡི་ཡོད། ལོ་མ་མེ་ཏོག་འབྲས་བུས་ཡོངས་སུ་མཛེས་པའི་དཔག་བསམ་ལྗོན་པ། So that's the meaning. གདོང་ལྔ་འབར་བའི་ཟེར་གདོང་ལྔ་དེ་སེང་གེ་རེད། No. དེ་བྱུང་ཚར་སོང་། དེ་བཞག་དུས་པའི་ཁེབས་དེ་གཉིས་ཀྱི་བུ་ཞེ་དྲག་ཡོང་ཡོད། So on top of that precious throne, then there is a cover. There is a cover from the top of the throne, like tablecloth. ད་དེ་སྒང་ལ་བཞུགས་གདན་ཁྲི་སྒང་ལ་བཞུགས་གདན་དེ་དམར་བའི་མདངས་ཆགས་པའི་ན་མེ་ཏོག་པད་མ། ཁྲི་དེ་སྒང་ལ་པད་མ་པའི་རྒྱ་ཡངས་ཤིང་རྒྱ་ཁྲི་དང་མཉམ་པ་ཅིག། The touch of red, a slightly sort of reddish white lotus, lotus. མཐོ་རུ་འགྲོ་ནས་སྟེང་སྟེང་དེ་ལ་པད་མ་འདབ་མ་བཞི་ཡོད་རྩེ་དེ། So the lotus is very large, round, on which layer of the lotus is sort of small one with four petals. Many steps of the stupa like that. There are all these layers of the flower, one on top of the other. ད་དེའི་དཀྱིལ་དེ་འདབ་མ་བཞི་གི་དཀྱིལ་དེ་པད་མའི་ལྟེ་བ་དེ་ཡོང་གི་རེད་པ། པད་མའི་ལྟེ་བ་དེ། And on the highest layer, the level of the lotus, there, just on top of the pistil, the lotus, there is this sun disk. ཉི་མའི་ཐོག་ལ། Red, sort of reddish in color, and the moon disk is white in color. སྟོང་ཉིད་རྟོགས་པའི་ཡེ་ཤེས་མཚོན་པ་རེད། So here is again a union, the sun and the moon disk, the moon aspect of realization of the shunyata, also method and wisdom. So bliss, or the blissful mind itself. ཉེས་པ་རྩ་ནས་ཡོད་མ་རེད། ཁོ་རང་ལ་དྲི་མ་འདྲ་བོ་ནག་པོ་རྩ་འགོས་ཡོད་མ་རེད། So there is special significance why it is out of sort of muddy water, sort of out of a swamp it grows. However, the lotus itself is so pure, without a stain of mud or impurity. It is so beautiful. The blissful, the great blissful state of mind in Anuttara, if བྱས་ཙང་ཁོ་སྐྱེ་ཡག་གི་རྒྱུ་དེ་འདོད་ཆགས་སྐྱེ་བའི་རྒྱུ་ཅིག་རེད་པ། From attachment, from the attachment, if it is left in the ordinary, when it's ordinary attachment. ཐབས་མཁས་པས་མ་ཟིན་པ་ལ་དབང་པོ་མྱོང་འགྱུར་ཕོ་མོ་དབང་པོ་མྱོང་འགྱུར་བྱས་ན་འདོད་ཆགས་རང་ག་བ་མ་གཏོགས་བདེ་བ་ཆེན་པོའི་ཡེ་ཤེས་ལྷན་སྐྱེས་བདེ་ཆེན་གཅིག་ཡེ་ཤེས་སྐྱེ་ཡ་ཡོད་མ་རེད། So when such a union, and so on, when it's still defiled with the ignorance and these kind of things, then it is ཐབས་མཁས་པས་ཟིན་པས་ཨ་ནི་དབང་པོ་མྱོང་འགྱུར་ལ་དགའ་བ་བཞི་རིམ་གྱིས་དྲངས་ནས་ཐམས་ཅད་སྟོང་པ་འོད་གསལ་ཕྱག་རྒྱ་ཆེན་པོ་སྟོང་ཉིད་དང་དབྱེར་མེད་པའི། When defilements, or the wrong, the potentialities or the cause, the defilement is free from the defilements, and when it's sustained by the skillful methods of the Tantra, then the nadis, and then one experience the real, the type of the voidness or shunyata, and therefore overcome negativities and to experience the great state of bliss and to attain state of enlightenment. When it's དེ་ལྟར་དབྱེར་མེད་ཀྱི་ལམ་དེ་གིས་ཉོན་མོངས་པ་ཤེས་བྱའི་སྒྲིབ་པ་ཚང་མ་སྤོང་ཐུབ་ཀྱི་ཡོད། Because the union of bliss and void, which generated from the attachment, will overcome the attachment and all other negativities and all, so like that. ད་དེ་དེ་ཁ་ཐོག་ལ་ཨ་ལས་བདེ་བ་ཆེན་པོ་ངོ་བོ་དེ་བཤད་དེ་རེད་ཡ། གང་ཡིན་ན་ད་དེ་མཚོན་པའི་ཆགས་འདོད་ཆགས་ལས་ཅི་ཡང་འདོད་ཆགས་ཀྱི་སྐྱོན་གྱིས་མ་གོས་པ་དེ་པདྨ་བྱས། གདན་སུམ་བརྩེགས་རེད་སོང་བ། པདྨའི་གདན་དེ་རིམ་པ་11་བྱས། དེའི་སྒང་ལ་ཉི་མ་དང་ཟླ་བའི་གདན་རེ་དགོས་དགོས་བྱས། So therefore, this Mahakaruna or this compassion in which means the state of bliss itself, lotus, the sun and the moon. The next line sits my gracious root guru, who are kind in all the three ways. བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཟེར་ཡ་དེ་རང་གི་རྩ་བའི་བླ་མ་བཀའ་དྲིན་གསུམ་དེ་དབང་བསྐུར་བ་རྒྱུད་བཤད་པ་མན་ངག་གནང་བའི་བླ་མ་རེད། བཀའ་དྲིན་གསུམ་དེ་རེད། So this, what means here, what means by the oral transmission, oral instruction. སངས་རྒྱས་ཀུན་གྱི་ངོ་བོ་ཡིན་པ། So, རང་གི་རྩ་བའི་བླ་མ་སངས་རྒྱས་ཐམས་ཅད་ཀྱི་སྤྲུལ་པ་ཡིན་བསམ་དགོས་རེད་ཡང་ཉིད། So embodiment of all the Buddhas. ཡིན་དགོས་ཡག་དེ་སངས་རྒྱས་སུ་འདྲ་གཅིག་ནས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས་སེམས་ཅན་ཐམས་ཅད་ལ་ཉིན་མཚན་ནང་བཞིན་སུ་རང་གི་དོན་མི་མཛད་མཁན་མེད་ཙང་སངས་རྒྱས་ཐམས་ཅད་ཀྱི་ངོ་བོ་ཡིན་བསམ་དགོས་རེད། བསམ་བློ་ཐུགས་སུ་གཏོང་། So, because all Buddhas, all the fully enlightened beings, their only their wish or their vision of the Guru in ordinary form. And so that is, so therefore, in that way, we should see the Guru as a manifestation. རྩ་བའི་བླ་མ་དེ་ནི་སངས་རྒྱས་ཐམས་ཅད་ཀྱི་ངོ་བོ་ཡིན་པ་ཅེས་པ་རེད་ད། So therefore, the Guru which we are visualizing there is of the nature of all the Buddhas. དཔེར་ན་ངོ་བོ་དང་རྣམ་པ་གི། Like the cookies are made, like many cookies made of same shape of round, some are square or like that. So those are different aspects, different appearance, but their nature is the same, with the same taste. ངོ་བོ་གཅིག་པ་རེད་ད་གི་རྒྱུ་གཅིག། Is all the Buddhas. སྒོམ་པའི་སྐབས་དུས་ཁྲི་དེ་སྒང་ལ། In the appearance of Lama Tsongkhapa, who is, who དགོངས་བཞག་པ་བྱིན་རླབས་ཆེན་པོ་ཡོད་རེད། ཡོང་དགོས་ཡ་དེ་དངོས་པོའི་གནས་ཚོད་བྱས་ན་རང་གི་རྩ་བའི་བླ་མ་མིན་རེད། བྱིན་རླབས་ཆེན་པོ་གང་ཡང་ཡོད་མ་དང་རང་དང་། རྩ་བའི་བླ་མ་ངོ་བོ་རྩ་བའི་བླ་མ་ཡིན་པ་ལ་རྣམ་པ་དགེ་སློང་ཞེས་གར་ས། རྣམ་པ་ངུར་སྨྲིག་འཛིན་པའི་དགེ་སློང་ཞལ་གཅིག་ཕྱག་གཉིས་འཛུམ་དཀར་ཁྲོ་བོ། རྣམ་པ་ག་འདྲ། བླ་མའི་ཐ་མལ་པ་སྒོམ་ཉན་ཡ་མ་རེད། ལྷ་ཡི་རྣམ་པ་སྒོམ་དགོས་རེད་ད། ངོ་བོ་བླ་མ་རེད་བ། རང་ཆོས་བཤད་མཁན་གྱི་འདྲ་འདྲ་ཉོ། But still in the form of a guru, but sort of, but more subtle form of a guru rather than one's ordinary, the form of the personal, ordinary form of one's own usual guru, but it's visualizing it in a form of more like a Buddha, with all the signs of the Buddha, with all the auspicious signs of the Buddha and so on. So by this one receives more powerful blessing, yet it's visualized still in the form of a lama instead of a deity with many arms and so on. And by this we receive the blessing quicker. So that's why we visualize the guru in this particular form. རྣམ་པ་ངུར་སྨྲིག་འཛིན་པའི་ངུར་སྨྲིག་སེར་པོ་རེད། སེར་པོ་གི་ཚུལ་གསུངས་རེད་བ། So he wears, the body of the guru is clad in the three robes, three robes of a monk, that is the two upper robes and one lower robe, that's three robes. ངུར་སྨྲིག་འཛིན་པའི་དགེ་སློང་ཟེར། དགེ་སློང་རྒྱལ་བ་ཙོང་ཁ་པའི་རྣམ་པ་ཅན་དུ་དགོངས། In saffron color, and so at here slightly reddish. ཞལ་གཅིག་གིས་ཆོས་ཐམས་ཅད་སྟོང་པ་ཉིད་དུ་རོ་གཅིག་པ་དེ་མཚོན་པ་རེད། So one ཕྱག་གཉིས་ཀྱིས་དེ་ལ་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་ཡོད་པ་དེ་མཚོན་པ་རེད། One face symbolize that all the phenomena, they are all completely one in their ultimate nature. They all are completely one in the nature of the shunya expression, with a smile. ཕྱག་གཡས་ཆོས་འཆད་གཡོན་པ་མཉམ་བཞག་ཕྱག་གཡས་ཆོས་འཆད་ནུག་ཟེར་རེད། གཡོན་པ་མཉམ་བཞག་འདི་གུ་གསུམ་ཟེར་བས། མ་རེད། མ་འདི་ཕེ་ཚར་སོང་། ད། ཕྱག་གཡས་གཡོན་པ་འདི་ཚིག་གང་ལ་གུར་གུམ་དང་ནི་ཆོས་གོས་གསུམ་གསོལ། སེང་རྡོར་དཔལ་ཤེས་སེང་རྡོར་དཔལ་ཤེས་དབུ་ལ་མཛེས་ཤིང་། རེད་བ། ལ་རེད་ཤག་སེང་རྡོར་དཔལ་ཤེས་དབུ་ལ་མཛེས་ལ་རེད་ཤག་ད་ཕྱག་གཡས་ཆོས་འཆད་གཡོན་པ་མཉམ་བཞག་གི་སྟེང་དུ་བདུད་རྩི་བཀང་བའི་ལྷུང་བཟེད། So the left hand is in the gesture of meditation, which supports arm bowl, which supports the begging bowl filled with amrita. ལྷུང་བཟེད་ངོ་ཤེས་ཀྱི་རེད་བ། Yeah, so you know how the alms bowls or begging bowls look like, how it's black, this black bowl, rather big one, black bowl. ལྷུང་བཟེད་ནང་ལ་བདུད་རྩི་ཡར་ཁོང་ནས་བླུགས་བཞག་པ་ཅིག་རེད། And so this bowl, this black alms bowl, is filled with nectar, amrita. སེང་གེ་ང་རོ་ཕྱག་ལ་ཡོད་རེད། རྒྱལ་བ་སེང་གེ་ང་རོ་རྗེ་རིན་པོ་ཆེ་གི་སངས་རྒྱས་ཀྱི་མཛད་པ་བསྟན་ས་གི་ཞིང་ཁམས་དེ་གི་ལམ་སངས་རྒྱས་རྒྱལ་བ་སེང་གེ་ང་རོ། So this Dharma pillar, it meaning of the Dharma and experience very the Dharma pillar, and so this is, it is in the hand of the Buddha, lion's roar, Singha something in Sanskrit, Sengge Ngaro in Tibetan, which means lion's roar. That is a coming Buddha, one of the coming Buddha, which in fact is the Lama Tsongkhapa. When Lama Tsongkhapa will show his, and the thumb and index finger of the both hands are joined in this sort of gesture, and both holds a little branch of a Utpala flower, which sort of stand open here, the buds are open here at the level of his two ears. ཁ་ཕྱེ་བའི་གཡས་ཀྱི་ཐོག་ལ་ཤེས་རབ་ཀྱི་རལ་གྲིའི་རྩེ་མོ་མེ་ཅུང་ཟད་འབར་བ་ཞིག་ཡོད། And on top of, ཕྱིན་པའི་གླེགས་བམ། And on the left flower supports ད་ག་རེ་རེད་སོང་། གུར་གུམ་མདངས་ལྡན་ཆོས་གོས་གསུམ་གསོལ། གུར་གུམ་མེ་ཏོག་འདི་བ་འདུག་བསམ་བྱུང་། སེར་ལྗང་དམར་སེར། དམར་སེར་ལས་ཀྱང་དམར་པོ་ཤུགས་ཆེ་བ་བྱས་ཚོས་མི་འདྲ་བ་གསུམ། ངུར་སྨྲིག་ཡིན་པ་ལ་གུར་གུམ་མདོག་དེ་ལ་ཚོས་སྣ་གསུམ་ཡོང་བ་ནང་བཞིན་གསུང་གི་ཡོད་རེད། And so he wears the three saffron robes of the monk. There are three robes, two upper ones and one lower one. And they are slightly different color. One very yellow and one style is more orange and one more reddish. So not all one, completely one color, but slightly different of the same color family. གསེར་མདོག་པཎ་ཞྭས་དབུ་ལ་མཛེས་ས་འདུག། ལ་དུན། And crowned with a pointed. ད་དེའི་ཐུགས་ཀ་ལ་དམ་ཚིག་སེམས་དཔའ་རྒྱལ་བ་ཤཱཀྱ་ཐུབ་པ། And in the heart, ནང་ལོགས་ལ་རེད། The form of Shakyamuni is as we are acquainted with, with one face and two arms, sitting in cross-legged with this particular gesture, and in the usual form of Shakyamuni, sitting in the heart of the Guru Tsongkhapa, about Sattva, the meditation, Yeshis Jnana Sattva. Jnana Sattva in the form of Vajradhara. ལ་ཧཱུྃ་ཡིག་ཏིང་ངེ་འཛིན་སེམས་དཔའ་ཡི་གེ་ཧཱུྃ་གཅིག་བྱས། So, and in the heart, Hum. འོད་ཟེར་རྣམ་པ་ལྔ་ཕར་འཕྲོས། Aura of five color light, right in the midst of light. བླ་མ་གསུམ་པ་གསུམ་བརྩེགས་བྱས་དེ་རེད། So that's the triple body of the Guru. བླ་མ་ཙོང་ཁ་པའི་སྐུ་ལ་དམ་ཚིག་སེམས་དཔའ་ཤཱཀྱ་ཐུབ་པ། ཡེ་ཤེས་སེམས་དཔའ་རྒྱལ་བ་རྡོ་རྗེ་འཆང་། Form of the Guru, the Lama Tsongkhapa contains inside him the triple bodies of the Guru, the Samaya Sattva in form of Guru Shakyamuni, and that's pledge being, then wisdom being in the form of Vajradhara, then the meditation being or Dhyana Sattva in the form of the blue letter Hum. So in his body there are three bodies, triple bodies of the Guru. And so that's one way of visualizing these triple bodies, which is mentioned in this text. But we can also change it sometimes. In place of Vajradhara, there are Yamantaka or Chakrasamvara from, depending on what kind of guru yoga you practice, you change the visualization slightly. However, Kyabje Rinpoche will explain based on this text. ཨོ་ཡ། ད་བླ་མའི་སྐུ་ལ་ལུས་དཀྱིལ་བསྐོར་བ་དེ་ཚར་ན་བསང་ཆུ་དེ་ཚར་ས་མ་རེད། དུས་ཚོད་ཡོལ་འགྲོ་ས་རེད། ཨ་ལེ་འདི་བར་བསང་དེ་བྱེད། སེམས་དཔའ་སུམ་བརྩེགས་ཅན་བྲིས་སོང་ང་། Shakyamuni, and inside him there is the wisdom being or Jnana Sattva in form of Vajradhara, and then inside him there is the Hum or Dhyana Sattva or meditation being in the form of blue Hum. ཡང་རྡོ་རྗེ་འཆང་གི་ཚབ་ལ་བདེ་མཆོག་བྱས། Guru Puja combined with the Chakrasamvara mandala, where one visualize in place of the Vajradhara, blue Vajradhara, one visualize inside the Guru Chakrasamvara with the 64 deities of the Chakrasamvara mandala in the guru's body. That is another way of doing it. There is also a way to practice it combined with the Yamantaka mandala, where one visualizes Yamantaka in guru's chest. It can be combined with any, there are many possibilities you can, in this practice of meditation. You can combine it with different, you know, other practices of meditation. ཞལ་གཅིག་ཕྱག་གཉིས་སྐུ་མདོག་སྔོ། རྡོར་དྲིལ་བཟུང་ནས། ཐུགས་ཀར་ཁྱབ་བདག་རྡོ་རྗེ་འཆང་ཞལ་གཅིག་ཕྱག་གཉིས། ད་ཐུགས་ཀར་ཁྱབ་བདག་རྡོ་རྗེ་འཆང་དེ་རྡོ་རྗེ་འཆང་སྐུ་མདོག་སྔོན་པོ། ཞལ་གཅིག་ཕྱག་གཉིས་རྡོ་རྗེ་དྲིལ་བུ་བཟུང་། So this is according to Guhyasamaja Tantra. So here in Guru Shakyamuni's heart, you visualize Vajradhara, blue form, with one face and two arms in the embracing gesture. ཞལ་གཅིག་ཕྱག་གཉིས་རྡོ་རྗེ་དྲིལ་བུ་བཟུང་། རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་སྐུ་མདོག་སྔོན་པོ་རེད་ཡང་། He is embracing with his consort Vajradhatishwari or Vajra realm. Here it stands Vajra sphere. Actually, it's Vajra sphere goddess. ད། རྣམ་མང་རིན་ཆེན་རྒྱན་གྱིས་སྤྲས་ཤིང་ཟེར་དུས། ཡབ་ཡུམ་གཉིས་ཀ་རིན་པོ་ཆེའི་རྒྱན། རྒྱན་ཆ་རིན་པོ་ཆེའི་དབུ་རྒྱན། སྙན་རྒྱན། མགུལ་རྒྱན། སེན་མོ་ཏོ། དོ་ཤལ། ཕྱག་གདུབ་འདུག་སེ་རེད། ཕྱག་གདུབ་ཞབས་གདུབ་ཞབས་འགག་ལ་བརྒྱུས་པ། འོག་པག་རིན་པོ་ཆེའི་སྐེ་རགས་བྱས་ནས་རིན་པོ་ཆེའི་རྒྱན་བརྒྱད་ཡོད་རེད། And so Vajradhara. མ་ས་ལྷན་སྐྱེས་བདེ་སྟོང་རོལ་པའི་རྒྱན་ཟེར་དེ་རེད། So they are in union, celestial shawl, or the upper, to cover the upper part of the body, and celestial, like a skirt, beautiful multicolored celestial garment for the lower parts of the body. So in such a dress, they are in such a dress. འོད་ཟེར་སྣ་ལྔའི་འཇའ། འོད་ཟེར་སྟོང་འབར་འཇའ་ཚོན་སྣ་ལྔས་བསྐོར་བའི་དབུས། མཚན་དཔེ་གཟི། མཚན་དཔེ། གཟི་འབར་རིན་ཆེན། མཚན་བཟང་པོ་32། དཔེ་བྱད་བཟང་པོ་80་སྤྲས་པ། ད་སྐུ་ལ་མཚན་བཟང་32་དང་དཔེ་བྱད་80་ཡོད་བསྡད་པ། And both their bodies are, their bodies endow with the 112 auspicious signs or marks of the Buddha. And from their body, then, rays of light, five colored rays of light, sort of constantly emanating. འོད་ཟེར་སྟོང་འབར་འཇའ་ཚོན་སྣ་ལྔས་བསྐོར་བའི་དབུས་སུ། ད་སྐུ་ལས་པའི་འོད་ཟེར་དཔག་ཏུ་མེད་པ་འཕྲོ་བ། མཐའ་ལ་འོད་ཟེར་གྱི་འཇའ་ཚོན་རྣམ་པ་ལྔས་བསྐོར་བསྡད་ཡོད་པ། So the thousands of rays of light is sort of radiating from their body in five color, and they are like in Vajra Asana position, and Vajradhatishwari is in the lotus asana, in the Padma asana. ད་ལུས་དཀྱིལ་བཀོད་དགོས། ལུས་དཀྱིལ་ལ་ཕུང་པོ་ལྔ། གཟུགས་ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས་བཅས་ཕུང་པོ་ལྔ་ཡོད་རེད། ལྔ་བྱས། Now the Vajradharas, there are five aggregates, such as the forms, form, feeling, perception, and the consciousness, the cognition, and so on. These five aggregates are in ཇི་སྲིད་རྩ་རྒྱུད། ཚིག་ཕུང་པོ་རྣམ་དག་ཡན་ལག་ཁྲོ་བཅུ་ལ་བཀོད། ཡན་ལག་10། And the 10 limbs. ལག་པ་གཡས་ལག་པ་གཡོན། That and the crown of the head. So, and then also these five sense objects, that is form, sound, smell, and so on, the five sense objects within the body. ཨ་ད་དེ་རྗེས་དེ་ཡང་ལྷ་ལ་བཀོད་དགོས་རེད། So all those parts, little figures of the deity, this actually in meditation, the smaller the objects is better. It's better in the long run for the meditation, for concentration. So we visualize, so these 32 deities in different places in the body of the Vajradhara. ཆུང་མཐའི་ཁུལ་ནས་བཀོད་མ་ཐུབ་ན་ནི། ཨ་ནི། རྗེ་བླ་མའི་སྐུ་ལ་བཀོད་ནས་ཆོག་ནི་ཆོག་གི་ཡོད་འདྲ། So Buddhas, five, that means five Dhyani Buddhas. བླ་མའི་སྤྱི་གཙུག་ནས་སྐྲ་མཚམས་ཀྱི་བར་དུ་དེ་ལ་གཟུགས་ཀྱི་ཕུང་པོ་རྣམ་པར་དག་པ་རྣམ་སྣང་རེད། So, རྣམ་སྣང་དཀར་པོ་ཞལ་གསུམ་ཕྱག་དྲུག In the སྐྲ་མཚམས་ནས་མགྲིན་པའི་བར་དུ་འདུ་ཤེས་ཀྱི་ཕུང་པོ་རྣམ་པར་དག་པ་རིན་ཆེན་འབྱུང་ལྡན། And མ་ཟད་འོད་དཔག་མེད། མི་བསྐྱོད་པ་རིན་ཆེན་འབྱུང་ག་རེ། འོད་དཔག་མེད། འོད་དཔག་མེད། Amitabha, red, in red form, Amitabha. ད་མགྲིན་པ་ནས་ནུ་མ་གཉིས་ཀྱི་བར་དུ་དེ་ལ་སྙིང་ག་ཁ་ཐུག་དེ་ལ་མི་བསྐྱོད་པ། རྣམ་ཤེས་ཀྱི་ཕུང་པོ་ངོ་བོ་མི་བསྐྱོད་པ་སྐུ་མདོག་སྔོན་པོ་ཞལ་གསུམ་ཕྱག་དྲུག So in between the